འཇམ་དབྱངས་ཕུན་ཚོགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཐོག་མ་དེ་ལ་ལྔ་དང་50་གཞོན་སྐྱེས་ཀྱི་ཚོགས་འདུ་ཐེངས་གཉིས་པའི་གི་ཐོག་ལ་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོགས་བཅར་བ། ས་ཕྱོགས་གང་ས་ནས་ཕེབས་པའི་བོད་རིགས་སྤུན་ཟླ་རྣམས་ལ་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་གི་ལས་རིམ་འདི་ཨ་ནི་ད་རེས་ཚོགས་འདུའི་གི་བརྗོད་གཞི་གཉིས་པ་དེ་ཆགས་ཀྱི་འདུག་བརྗོད་གཞི་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ལ་མཉམ་ཞུགས་གནང་སྟངས་ཀྱི་སྐོར་ལ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ང་ཚོ་གཏམ་བཤད་གནང་མཁན་བཞི་དང་ཨ་ནི་གཏམ་བཤད་གནང་མཁན་གཙོ་བོ་གཅིག་འདུག་ཆགས་ཡོད། ཨ་ནི་རེ་མེ་རེ་མེ་ནས་གཏམ་བཤད་མ་ཞུས་སྔོན་ལ་ངོ་སྤྲོད་འབིགས་ཙམ་ཅིག་ཞུས་ཆོག་པ་ཅིག་ཐོག་མ་དེ་ལ་བཀྲ་ཤིས་ལམ་བཟང་ལགས། བཀྲ་ཤིས་ལམ་བཟང་ལགས་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་དྲུང་ཆེ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་དོན་ཐོག་ལ་ཨ་ནི་ལས་འགུལ་སྤེལ་མཁན་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཐོག་འཁྲུངས་ས་དེ་བོད་འཕན་པོ་བྱས། འདི་ནས་ཚུར་2003་ལོ་ལ་རྒྱ་གར་ལ་ཚུར་བཙན་བྱོལ་ནང་ལ་འབྱོར་བྱས། དེ་ནས་མུ་མཐུད་བྱས་སློབ་སྦྱོང་གནང་བཞག་དེ་ནས་2007་ནས་བཟུང་ཁོ་རང་གིས་བོད་དོན་གྱི་ལས་འགུལ་སྤེལ་ཡ་དང་ལས་འགུལ་ནང་མཉམ་ཞུགས་གནང་ཡ་འདུག་འགོ་བཙུགས་གནང་བཞག་ཨ་ནི་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་བཀྲ་ཤིས་ལམ་བཟང་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་དེ་ལྔ་དང་50་གཞོན་སྐྱེས་ཚོགས་འདུ་ལ་ཡ་གཏམ་བཤད་གནང་གར་ཕེབས་པའི་གསུང་བཤད་གནང་མཁན་རྣམ་པ་རེད། ཚོགས་བཅར་བ་ཡོངས་སུ་རྫོགས་པ་ལ་ཡ་སྔ་དྲོའི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་རིང་དེ་གོ་སྒྲིག་ཚོགས་ཆུང་རྣམ་པ་ཚོའི་ངོས་ནས་ལྔ་དང་50་གཞོན་སྐྱེས་ཀྱི་ཚོགས་འདུ་གལ་ཆེན་པོ་དེ་ལ་ཡ་གཏམ་བཤད་བྱེད་ཡག་གི་གོ་སྐབས་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་སྔོན་འགྲོ་འདྲ་བོ་ཅིག་མང་པོ་མ་དགོས་པ་བྱས། ཁ་སང་སྔོན་དེ་ད་ཅི་གོང་ལ་ཡ་གོང་རྔ་བ་ཚེ་རྒྱམ་ལགས་གསུངས་པ་ནང་བཞིན་སྐར་མ་30་ཙམ་ཞིག་ད་ཕལ་ཆེར་ཡོད་ཀྱི་རེད་དྲན་བྱས་གཏམ་བཤད་ཅིག་གྲ་སྒྲིག་བྱས་པ་ཡིན། དེ་ཞུ་བོ་དུས་ཚོད་ཞེ་དྲག་མི་འདུག་བྱས་ནས་སོང་དུས་ཡང་བསྐྱར་གསར་པ་ཅིག་གྲ་སྒྲིག་བྱས། ཡང་ད་ཅི་རང་ཡང་བརྗོད་གཞི་གསར་པ་ཅིག་བརྗེ་པོ་རྒྱབ་པའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་རོ། གང་ཡིན་ཟེར་ན་དུས་ཚོད་དེ་དཔེ་ཐུང་ཐུང་རེད་འདུག་བ། འདི་རེད། ད་ཡིན་ནའི་སྔོན་དེ་ངས་ད་ལྟ་སྟབས་བདེ་འདྲ་བོ་ཅིག་བཟོས་བཞག་ཡོད། ད་ད་ལྟ་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་གི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་འགན་འཁུར་ཞུ་ཕྱོགས་དེ་ལ་ཡང་ངས་གསུམ་གསུམ་གསུམ་བྱས་ནས་ཁག་བཞི་ཅིག་འདུག་སེ་མར་བགོས་བཞག་ཡོད། དང་པོ་དེ་རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལོགས་ལ་ཡང་ཞེ་ནག་པའི་སྲིད་བྱུས་གསུམ་ལག་བསྟར་བྱས་པ་བྱས། དེའི་གཞུག་གུ་དེ་ལ་ཡང་ང་རང་ཚོ་བོད་མིའི་གི་ནོར་འཁྲུལ་ཅན་གྱི་བསམ་བློ་གསུམ་ཟེར་ཡ་བྱས། དེའི་རྗེས་དེ་བོད་མི་ཚོས་ངེས་པར་དུ་སེམས་ལ་བཟུང་དགོས་པ་གི་གནད་དོན་གསུམ་བྱས། མཐའ་མ་དེ་ལ་ཡང་ཚད་ལྡན་གྱི་འགོ་ཁྲིད་ཅིག་དང་གཞུང་ཞབས་པ་ད་ག་ནང་བཞིན་འཐབ་རྩོད་པ་ཚོ་ངེས་པར་དུ་ཚང་དགོས་པའི་ཆ་རྐྱེན་གསུམ་བྱས་ནས་ཞུ་ཡ་བྱས། དེ་མདོར་བསྡུས་མདོར་བསྡུས་རང་ཞུས་ན་མི་ཤེས། དེ་རྒྱས་བཤད་བྱས་ན་དུས་ཚོད་འདང་ས་མ་རེད། སོང་ཙང་ཡང་གཞུག་གུ་དེ་ལ་ཡང་ངས་རྣམ་པ་ཚོ་ལ་ཡང་ཡིག་ཐོག་དེ་གློག་འཕྲིན་བརྒྱུད་བྱས་ཡང་གལ་སྲིད་དགོས་ཀྱི་ཡོད་ན་ཕུལ་ཆོག་པ་བྱས་ནས་ཞུ་ཡ་ཡིན། ཨ་ལས་འོང་། ད་དེ་རིང་སྔོན་ལ་ཡང་སྔོན་འགྲོ་འདྲ་བོ་ཅིག་ངའི་སེམས་ནང་ལོགས་ལ་ཡང་ནམ་རྒྱུན་ ང་རང་ཚོ་བོད་པའི་གཞོན་སྐྱེས་ཚོའི་ངོས་ནས་བོད་ཟེར་ཡ་དེ་སེམས་ནང་ལ་ཡ་གཅིག་འཆར་སྣང་ཅིག་སླེབས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བྱས་ནས་ཞུས་བསྡད་ཀྱི་ཡོད། དེ་སོང་དུས་ཙམ་པ་ཐོག་མར་ང་རང་ཚོ་བོད་ཟེར་དུས་ཙམ་པ་ཨ་ནི་བོད་བཙན་པོའི་སྐབས་ལ་ཡ་ད་ང་རང་ཚོས་འཐབ་རྩོད་བྱེད་དུས་ཙམ་པ་ཤུགས་ཆེ་ཤོས་དེ་ག་ཚོད་ཀྱི་ལོ་རྒྱུས་ཡ་རྒྱབ་བཤིག་རྒྱག་ཐུབ་ཀྱི་འདུག་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། སོང་ཙང་བོད་བཙན་པོའི་སྐབས་ལ་ཡ་ང་རང་ཚོས་བོད་ཀྱི་ས་ཁྱོན། མི་འབོར། དམག་ཤུགས་འདི་གྱད་ལ་ཡ་ང་རང་ཚོས་ཅིག་ཀླད་པའི་ནང་ལ་འཆར་སྣང་སླེབས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སོང་ཙང་ས་ཁྱོན་འདྲ་བོ་ཡིན་པ་ཆ་བཞག་ན་ད་ལྟ་ང་ཚོའི་ཡོངས་གྲགས་ཀྱི་ད་ད་ནང་ཞོགས་པའི་ཆོས་སྐྱིད་ལགས་ཁོང་རྣམ་ཚོས་བསྟན་གནང་སོང་ང་། ས་ཆའི་གི་རྒྱ་ཁྱོན་འདི་ང་ཚོས་ད་ལྟའི་གི་ཡོངས་གྲགས་ཀྱི་བཅད་བཞག་ཆོག་གི་ཆོལ་ཁ་གསུམ་གྱི་ས་ཁུལ་འདི་བོད་བཙན་པོའི་སྐབས་ལ་འདྲ་བོ་ཡིན་པ་ཆ་བཞག་ན་དེ་རྩ་བ་ཉིད་ནས་ཚད་ཡ་ཡོད་མ་རེད། ད་ག་ནང་བཞིན་མི་འབོར་འདྲ་བོ་ཡིན་པ་ཆ་བཞག་ན་ད་ལྟ་ང་རང་ཚོའི་ཡོངས་གྲགས་ཀྱི་བོད་མིའི་མི་འབོར་འདི་ག་ཚོད་གསུང་གི་ཡོད་རེད། ས་ཡ་6་བྱས་ནས་ཞུས་བསྡད་ཡོད་རེད་བ། ཡིན་ནའི་དེ་ནས་ཡར་རྒྱབ་བཤིག་བརྒྱབ་བྱས་བོད་བཙན་པོའི་སྐབས་ལ་ཡར་རྒྱབ་བཤིག་བརྒྱབ་ཡིན་ན་བོད་པའི་མི་འབོར་དེ་དེ་རྩ་བ་ཉིད་ནས་ཚད་ཡ་ཡོད་མ་རེད། ད་ག་ནང་བཞིན་དམག་ཤུགས་ཀྱི་ཆ་ནས་ད་ང་ཚོ་ཉེ་རབས་ཀྱི་ལོ་100 200 300 400་མ་ཡིན་པ་དུས་རབས་7་པ་8་པ་6་པ་ལ་ཡར་ཕྱིར་བསྡུ་བརྒྱབ་ཡིན་ན་བོད་ཀྱི་དམག་ཤུགས་དེ་ག་འདྲ་འདུག་འདི་གསུམ་དེ་ཀླད་པའི་ནང་ལ་ཏོག་ཙམ་འཆར་སྣང་ཞིག་སླེབས་ཡིན་ན་ཡག་པོ་ཡོད་རེད་ཟེར་ནས་དྲན་བསྡད་ཀྱི་ཡོད། འདི་སོང་ཙང་ཐོག་མ་དེ་ལ་ཡང་ངས་བོད་ཀྱི་ས་ཆའི་རྒྱ་ཁྱོན་གྱི་ཆ་ནས་ཆ་བཞག་པ་ཡིན་ན་དང་པོ་དེ་ང་རང་ཚོའི་འདི་རེད། ག་རེ་ཟ། ཕ་གི་ལ་ཡ། བོད་ཀྱི་ད་ལྟའི་ས་ཆའི་རྒྱ་ཁྱོན་འདིའི་ཚད་ལས་བརྒལ་བྱས་ད་དང་པོ་དེ་ང་རང་ཚོའི་རྒྱ་གར་ནང་ལོགས་ལ་ཡོད་པ་ཆ་བཞག་ན་འབྲས་ལྗོངས། ཨ་རུ་ན་ཅལ་གྱི་མོན་རྟ་དབང་དེ་ཚོ་བྱས། དེའི་གཞུག་གུ་ལ་ཡ་ད་ང་ཚོ་ཏེ་ཛུ་དང་དེའི་ཁུལ་དེ་གས་ཚུད་ཀྱི་ཡོད་རེད། དེ་ནས་རྒྱ་གར་གྱི་ང་རང་ཚོའི་ཨ་ནི་མ་ན་ལི་ནས་ཡར་ཚུད་པའི་ལ་དྭགས་ཀྱི་ས་ཆ་དེ་གས་ཆ་ཚང་ཅིག་ང་རང་ཚོ་བོད་ཀྱི་ཆགས་ཀྱི་ཡོད་རེད། དེ་ནས་དེའི་གོང་ལ་ཡ་ད་ཆུ་མོ་གངྒཱ་བར་དུ་དབང་བསྒྱུར་བ་རེད་ཟེར་ཡ་དེ་འདྲའི་ལོ་རྒྱུས་ནང་ལ་གསལ་གྱི་ཡོད་རེད། ད་ག་ནང་བཞིན་མ་སུ་རི་བར་དུ་དབང་བསྒྱུར་བྱས་པ་གི་ད་རྡོ་རིང་དེ་འདྲའི་བཙུགས་པ་ལོ་རྒྱུས་ནང་ལ་ཐོན་གྱི་ཡོད་རེད། ཡང་ལོ་རྒྱུས་ཁ་ཤས་ཁ་ཤས་ནང་ལོགས་ལ་ཡང་ཀང་ར་བར་དུ་སླེབས་པ་རེད་ཟེར་ཡ་དེ་འདྲའི་གི་བོད་ཀྱི་དབང་བསྒྱུར་དེ་འདྲས་ཐོན་བསྡད་ཀྱི་ཡོད་རེད་བ། རྒྱ་གར་གྱི་ད་ལྟའི་མངའ་ཁོངས་ལ་ཡོད་པ། ད་ག་ནང་བཞིན་འབྲུག་རེད། ད་ག་ནང་བཞིན་ད་ད་ལྟ་སྟག་གཟིག་ཡུལ་ལབ་ཀྱི་རེད་བ། ང་ཚོ་ཏ་ཇི་ཀི་སི་ཐན་ཟེར་བྱས། དེའི་ནང་ལོགས་ནས་ད་ད་ལྟ་ང་ཚོ་ཤིན་ཅང་ཤར་ཏུར་ཀི་སི་ཐན། ད་ག་ནང་བཞིན་ང་རང་ཚོའི་ག་ལབ་དགོས་རེད་པས། བལ་ཡུལ་གྱི་རྟ་མང་དང་སྣེ་ཤན་ཤར་པ་ཟེར་ཡ་དེ་ཚོ་བྱས། བོད་ཀྱི་ས་ཆའི་ཤར་ཁོག་ལ་ཤར་ཕྱོགས་ལ་ད་རྒྱ་ནག་ཕྱོགས་ལ་འདྲ་བོ་ཆ་མཚོན་པ་ཡིན་ན་གང་ལྟར་རྒྱ་ནག་གི་རྒྱལ་ས་ཁྲང་ཨན་བར་དུ་དབང་བསྒྱུར་བ་དེ་ཚོ་ཆགས་འདུག་ད་འདི་ཟེར་དུས་ཙམ་པ་ས་ཁུལ་ད་ལྟའི་ས་ཆ་དེ་ལ་རྦད་དེ་ཞེ་དྲག་གི་ཆེ་ཡོད་རེད། ས་ཆའི་རྒྱ་ཁྱོན་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ང་རང་ཚོ་འདི་གའི་ཚང་མ་ས་བཀྲའི་ནང་ལོགས་ལ་བཅུག་བྱས་ཅིག་བལྟ་བ་ཡིན་ན་ཨ་ནི་བསམ་ཚུལ་ལས་བརྒལ་བ་འདྲ་བོ་ཆགས་བསྡད་ཡོད་རེད། སྐབས་དེ་དུས་ང་ཚོ་གི་ས་ཆའི་རྒྱ་ཁྱོན་འདི་འདྲས་ཡོད་རེད། ད། འདི་རེད། ད་དེ་ནས་ས་ཆའི་རྒྱ་ཁྱོན་བྱས། དེའི་གཞུག་གུ་དེ་ལ་ཡང་མི་འབོར། མི་འབོར་འདྲ་བོ་ཡིན་པ་ཆ་བཞག་ན་ད་ལྟ་ང་ཚོས་ཡོངས་གྲགས་ཀྱི་བོད་མི་ས་ཡ་6་དང་ས་ཡ་6་བཤད་བསྡད་ཀྱི་ཡོད་རེད། དེ་ལས་བོད་བཙན་པོའི་སྐབས་ལ་ཡར་ཕྱིར་བཤིག་བརྒྱབ་བྱས་བལྟ་བ་ཡིན་ན་ས་ཡ་30་ཙམ་སླེབས་ཀྱི་ཡོད་རེད། ད་དེ་ལོ་རྒྱུས་ལྟ་བསྡད་མཁན་མང་པོ་ཅིག་གིས་དེ་འདྲས་ག་དུས་ཐོན་སོང་། ལོ་རྒྱུས་ག་པར་ཡོད་རེད་ཟེར་ཡ་དེ་འདྲ་ཆགས་འདུག་དངོས་ཡོད་གནས་ཚུལ་འདི་ཨ་ནི་ང་རང་ཚོའི་ལོ་རྒྱུས་ལ་ཡར་བོད་བཙན་པོའི་སྐབས་ལ་ཡར་བོད་མིའི་མི་འབོར་དེ་ས་ཡ་30་ཟེར་དུས་ཙམ་པ་ཨ་ནི་རྣམ་པ་ཚོས་འཆར་སྣང་ཅིག་བྱེད་དང་རེད་བ། དགོངས་པ་ཅིག་བཞེས་དང་ག་འདྲས་འདུག་ད་ད་ལྟ་གོང་ལ་ཡང་ས་ཆའི་རྒྱ་ཁྱོན་ཞུས་པ་འདི་གའི་ཆ་ཚང་ད་ག་སེ་དང་དུ་བླངས་ནས་ང་རང་ཚོ་བོད་བཙན་པོའི་ཁོངས་ལ་སླེབས་པ་ཅིག་མ་རེད། བོད་བཙན་པོའི་མི་འབོར་དང་དམག་ཤུགས་ལ་བརྟེན་ཏེ་རེད་བ། ས་ཆ་དེ་ཚོ་ལ་ཡང་དམག་མི་འབུམ་ཚོ་མང་པོ་དམག་བཏང་བྱས་གང་ལྟར་བོད་ཀྱི་ས་ཁོངས་ལ་ཡང་སྡོད་བཞིན་ཡོད་དེ་འདྲ་ཅིག་ཆགས་བསྡད་ཡོད། བྱས་ཙང་དམག་ཤུགས་ཀྱི་ཆ་ནས་སྐབས་དེ་དུས་བོད་བཙན་པོའི་དམག་ཤུགས་ལ་ཡང་ཨེ་ཤི་ཡའི་གླིང་ཕྲན་དང་རྒྱལ་ཁབ་ཚང་མ་ལོག་ད་དཔེ་ཞེད་སྣང་སྐྱེ་དགོས་ཡ་སྐབས་དེ་དུས་ཀྱི་གནས་སྟངས་དེ་འདྲ་ཅིག་ཡོད་རེད། ཐོག་མ་དེ་ལ་ཡ། ད་དེ་ནས་རིམ་པས་བྱས་ནས་བོད་སིལ་བུ་གཏོར། རིམ་པས་རིམ་པས་རིམ་པས་བྱས་ནས་ད་ང་ཚོ་ཡོད་པ་ནས་མེད་པ་དང་མེད་པ་ནས་ད་ད་ལྟ་བོད་རྒྱལ་ཁབ་ཟེར་མིང་ཙམ་མེད་པ་ཆགས་འགྲོ་ཡ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་དུས་ཙམ་པ་ང་ཚོ་བོད་ཟེར་དུས་ཙམ་པ་ད་ལྟ་ང་ཚོས་བཤད་བསྡད་མཁན་གྱི་ས་ཡ་6་དེ་གཅིག་པོ། ད་ལྟ་ང་ཚོས་བཤད་བསྡད་ཡག་གི་ཆོལ་ཁ་གསུམ་གྱི་ས་ཆ་དེ་གཅིག་པོ་མ་ཡིན་པ་འདི་ག་ཚོད་ཅིག་ཡོད་རེད་ད་ཟེར་ཅིག་རེད་བ། སྔོན་མ་འདི་ང་རང་ཚོ་གཞོན་སྐྱེས་ཀྱི་ཀླད་པའི་ནང་སླེབས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་བྱས། དེ་ནས་ད་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་གསུམ་ཟེར་ཡ་དེ་རེད། རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་གསུམ་ཟེར་དུས་ཙམ་པ་ད་གང་ལྟར་རྒྱ་ནག་གིས་སྤྱི་ལོ་1949་ལོ་ནས་ཡ་གང་ལྟར་བོད་ལ་ཡ་བཙན་འཛུལ་བྱེད་ཡ་འགོ་བཙུགས་ནས་ད་དེ་ནས་མར་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་གདུག་རྩུབ་ཅན་གྱི་སྲིད་བྱུས་ཁག་མི་འདྲ་བ་གསུམ་ཟིན་ཡོད་རེད། དང་པོ་དེ་ད་གང་ལྟར་བོད་ཀྱི་སྐད་ཡིག་བོད་ཀྱི་ས་ཆ་དེ་ས་ཆའི་ཁོ་རང་གནས་བབ་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། མི་འབོར་གྱི་ཆ་ནས་ས་ཆའི་ཐོན་ཁུངས་ཀྱི་ཆ་ནས་རེད་བ། ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་དུས་འདི་རྒྱ་ནག་ཁོ་རང་ཚོ་གི་ལག་པའི་ནང་ལོགས་ལ་ཡ་བརྟན་སྲུང་ཉར་ཡག་གི་ཆེད་དུ་བོད་ནང་ལོགས་ལ་ཐོག་མར་དེ་ལ་ཡང་ད་བོད་ཀྱི་དོན་གྱི་བདག་པོ་བོད་མི་རིགས་འདི་མེད་པ་བཟོ་ཡག་གི་ཆེད་དུ་ད་བོད་ཀྱི་སྐད་ཡིག་རིག་གཞུང་མི་རིགས་དང་བཅས་པ་རྩ་མེད་བཟོ་ཡག་གི་སྲིད་བྱུས་ཅིག་བཟུང་རྗེས་ད་གང་ལྟར་རྣམ་པ་ཚོས་མཁྱེན་གསལ་རེད། གཞོན་སྐྱེས་ཁག་ཅིག་གིས་མཁྱེན་གྱི་མེད་པ་ཡིན་ན་ད་གང་ལྟར་1949་ནས་79་འདི་འདྲས་ཅིག་བར་ལ་ཡ་ད་གང་ལྟར་ཕྱིས་སུ་ག་ལ་རིག་གནས་གསར་བརྗེ་ཟེར་ཡ་དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་བོད་ནང་ལོགས་ལ་དངོས་གནས་དྲང་གནས་དགོན་པ་2000་ལྷག་ཙམ་མེད་པ་བཟོ་ཡ་རེད་བ། རྩ་མེད་བཏང་ཡ། བོད་པའི་གི་ད་གང་ལྟར་མི་ཐོག་ནས་མི་ཐོག་བར་དུ་ཨ་ནི་རྩ་ཆེན་པོ་བརྩིས་བསྡད་ཡ་གི་ད་བླ་མ་རེད། དགེ་བཤེས་རེད། ཨ་ནི་སྐུ་རྟེན་རེད། དེ་ཚོ་མང་པོ་ཞེ་པོ་ཅིག་དཔེ་རྩ་མེད་དང་གཏོར་བཤིག་བཏང་ཡ། ལ་སོགས་པ་དང་ལ་སོགས་པ་ད་ད་ག་ནང་བཞིན་ཨ་ནི་དགོན་པའི་ནང་ལོགས་ལ་ཡ་ད་གྲྭ་པ་ཟེར་ཡ་དེ་འདྲས་ད་མིང་ཙམ་མེད་པ་བཟོ་ཡ། ཐ་ན་གོས་ལོག་གི་ཚོས་གཞི་ཡིན་བྱས་ནས་ཅིག་དམར་པོ་དང་སེར་པོ་གྱོན་མ་ཆོག་པ་དེ་འདྲས་ཀྱི་དུས་སྐབས་ཅིག་ལ་སྐྱེལ་བྱས། གང་ལྟར་བོད་པའི་ཆོས་དང་སྐད་ཡིག་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཟོ་ཡ་གི་ཐབས་ཤེས་ཡོད་རྒུ་རྩལ་སྤུངས་བྱས་བྱས། ང་ཚོས་ཡོངས་གྲགས་ཀྱི་1949་ནས་79་ད་ལོ་30་ཙམ་ཅིག་གི་ནང་ལོགས་ལ་ཡ་བོད་མི་ས་ཡ་1་དང་200,000་བསད་པ་རེད་ཟེར་ཡ་གི། ད་བོད་མི་ས་ཡ་1་དང་200,000་ལབ་དུས་ཙམ་པ་ཞེ་པོ་ཅིག་གི་མི་འབོར་མང་པོ་རེད་བ། ང་རང་ཚོ་ཕྱིས་སུ་གི་མི་འབོར་དེ་ས་ཡ་6་ལབ་ཀྱི་ཡོད་རེད། དེའི་ནང་ལོགས་ནས་ས་ཡ་1་དང་200,000་བསད་པ་ན་ཞེ་པོ་བསད་རེད་བ། ད་བསད་སྟངས་དེ་རྐང་བཙུགས་ནས་དམག་གི་ནང་ལོགས་ལ་དམར་གསོད་བཏང་བ། དེ་མ་ཡིན་པའི་ཐོག་ནས་མནར་གཅོད་བཏང་བྱས་བསད་པ། བཙོན་འཇུག་བྱས་བྱས་བསད་པ། ཚེ་བཙོན་བཟོས་བྱས་བསད་པ་རེད་བ། ཨ་ནི་སྲོག་ཁྲིམས་བཏང་བྱས་བསད་པ། ད་ག་ནང་བཞིན་ཨ་ནི་དཀའ་ངལ་དང་སྡུག་སྦྱོང་ལ་བཟོད་མ་ཐུབ་པ་བྱས་ནས་ཨ་ནི་ལྟོགས་ཤི་ཐེབས་པ་དང་། ཨ་ནི་ག་ལབ་གཟུགས་པོ་གི་ནུས་པས་མ་ཁྱོག་པ་བྱས་བྱས་ཤི་བསྡད་ཡ། རང་ཤི་རྒྱག་ཡ་དེ་འདྲ་འདྲ་མ་འདྲའི་ཐོག་ནས་གང་ལྟར་ཁྱོན་བསྡོམས་ནི་བོད་མི་ས་ཡ་1་དང་200,000་ཀྱི་ཚེ་སྲོག་ཤོར་བ་རེད་ཟེར་ཡ་གི་དུས་ཚོད་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་ད་གང་ལྟར་བོད་པའི་སྐད་ཡིག་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་ཐུབ་ཡོད་རེད་པས་ལབ་ན་ཡོད་མ་རེད། འདི་ང་ཚོའི་ཨ་ནི་དཀའ་ངལ་དང་ཕམ་ཉེས་ཁྲོད་ཀྱི་རྒྱལ་ཁ་འདྲ་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ཕྱིས་སུ་1979་རྗེས་ནས་རྒྱ་ནག་གི་ཡིན་ནའི་ལས་གང་ལྟར་སྲིད་བྱུས་གུ་ཡངས་ཀྱི་རྣམ་པ་འདྲ་པོ་ཅིག་ཆུང་ཆུང་ཅིག་བྱས། ད་ག་ནང་བཞིན་བོད་ཕྱི་ལ་ཡོད་པའི་ད་གང་ལྟར་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་པའི་ཐོག་ནས་གང་ལྟར་ང་རང་ཚོས་ད་དཀའ་ལས་བརྒྱབ་པའི་འབྲས་བུ་ལ་བརྟེན་བྱས་ཨ་ནི་གང་ལྟར་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་རྩ་བ་ཉིད་ནས་རྩ་མེད་བཟོ་ཐུབ་ཡོད་མ་རེད། ད་དེ་སོང་དུས་ཙམ་པ་རྒྱ་ནག་གཞུང་གིས་སླར་ཡང་ཐབས་ཤེས་གཉིས་པ་དེ་ད་མི་སེར་སྤེལ་བའི་སྲིད་བྱུས་ཟེར་ཡ་དེ་རེད། མི་སེར་སྤེལ་བའི་སྲིད་བྱུས་ཟེར་དུས་ཙམ་པ་ད་སྲིད་བྱུས་ནང་ལོགས་ལ་དཔེ་མི་སྲིད་ཀྱི་སྡུག་ཅག་ཅིག་རེད་བ། ད་རྒྱ་ནག་གི་མི་འབོར་འདྲ་བོ་ཆ་བཞག་པ་ཡིན་ན་དུང་ཕྱུར་12་ལབ་ཀྱི་ཡོད་རེད། དུང་ཕྱུར་12་འདི་ང་རང་ཚོའི་བོད་མི་ས་ཡ་6་ལ་ཆ་མཚོན་པ་ཡིན་ན་ད་དུང་ཕྱུར་12་འདི་བརྒྱ་ཆ་100་ཐམ་པའི་ནང་ལོགས་ཀྱི་བརྒྱ་ཆ་1་གིས་ཟིན་གྱི་མ་རེད། ཞེ་པོ་ཉུང་ཉུང་རེད་བ། དེའི་ནང་ལོགས་ལ་ཡ་རྒྱ་མི་མང་པོ་ཞེ་པོ་ཅིག་བོད་ལ་ཡ་གནས་སྤོ་བྱས་རྗེས་ཨ་ནི་རིམ་པས་བོད་མི་རིགས་འདི་རྒྱ་མི་རིགས་ཅན་ལ་བསྒྱུར་ཡ། བོད་པའི་སྲོལ་རྒྱུན་གོམས་གཤིས་རིག་གཞུང་འཚོ་བ་སྐྱེལ་སྟངས་ཡན་ཆད་ཆ་ཚང་རྒྱ་མི་རིགས་ཅན་ལ་བསྒྱུར་ཡ་གི་བསམ་བློ་ཀུན་སློང་གཅིག་གི་ཐོག་ནས་རྒྱ་མི་མང་པོ་ཞེ་པོ་ཅིག་བོད་ལ་སྤོ་ཡ། བོད་ནང་ལོགས་ལ་སྤོས་མཁན་གྱི་རྒྱ་མི་དེ་ཚོ་ལ་ཡ་དམིགས་བསལ་གྱི་མཐུན་རྐྱེན་སྦྱར་ཡ། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་རྒྱ་མི་དང་བོད་པ་གཉེན་འབྲེལ་བྱེད་ཡ། ད་ཞེ་ས་མ་བྱས་ན་ཆང་ས་ལབ་ཀྱི་རེད་བ། ཆང་ས་བརྒྱབ་བྱས་འདི་འདྲས་ལ་ཀུན་སློང་བྱེད་ཡ། ཆང་ས་རྒྱབ་མཁན་དེ་ཚོ་བརྙན་འཕྲིན་ནང་ལོགས་ནས་དྲིལ་བསྒྲགས་བྱས་བྱས་གང་ལྟར་ཁོང་ཚོ་འཚོ་བ་ཡར་རྒྱས་ཕྱིན་པ་དང་མི་རིགས་མཐུན་སྒྲིལ་ལ་ཡ་བྱས་རྗེས་བཞག་པ་དེ་འདྲས་ཀྱི་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤུངས་ཀྱི་ཐོག་ནས་ཨ་ནི་བོད་མི་རིགས་ཅིག་ག་ལབ་རེད། བོད་ཀྱི་མི་རིགས་དེ་མེད་པ་བཟོ་ཡ། ད་ག་ནང་བཞིན་ད་ལྟ་ག་རེ་མི་སེར་སྤེལ་བའི་སྲིད་བྱུས་ཀྱི་བརྒྱུད་རིམ་འདིའི་ཐོག་ནས་བོད་ནང་ལོགས་ལ་སྔོན་མ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་གྱིས་བོད་ནང་ལོགས་ལ་ཡ་རྒྱ་ཡིག་གི་ལེང་གུ་ཨེཇ་ལབ་ཀྱི་རེད་བ། སྐད་ཡིག་དེ་མ་གཏོགས་གཞན་པའི་ཆ་ཚང་ཅིག་ད་གང་ལྟར་ལོ་རྒྱུས་ས་ཁམས་རྫས་འགྱུར་ཚན་རིག་ག་རེ་སྦྱངས་པ་ཡིན་ནའི་བོད་ཡིག་ནང་ལོགས་ནས་སྦྱང་ཐུབ་ཀྱི་ཡོད་རེད། སློབ་ཚན་དེ་ཡོད་རེད། དེབ་ཡོད་རེད། ཡིན་ནའི་ད་ཕྱིས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་ལེང་གུ་ཨེཇ་དེ་མ་གཏོགས་གཞན་པའི་ཆ་ཚང་ཅིག་གང་ལྟར་རྒྱ་ཡིག་མ་ཤེས་ན་ཐ་ན་ཨང་རྩིས་ཡན་ཆད་ནས་ཅིག་སྦྱང་ཐུབ་ཡ་མེད་མཁན་གྱི་ཨ་ནི་གནས་སྟངས་ལ་བསྐྱལ་རྗེས་སློབ་གྲྭ་གཞི་རིམ་སློབ་གྲྭ་ཡོངས་སུ་རྫོགས་པའི་ནང་ལོགས་ལ་ཡ་གང་ལྟར་ག་ལབ་དགོས་རེད་པས། སྐད་ཡིག་སློབ་ཚན་སྡེ་ཚན་ཆ་ཚང་ཨ་ནི་རྒྱ་ཡིག་གི་ནང་ལོགས་ནས་སྦྱང་དགོས་ཡ་འདི་འདྲས་བཟོ་ཡ། ཨ་ནི་ལ་སོགས་པ་དང་ལ་སོགས་པ་ད་གང་ལྟར་རྒྱས་བཤད་མང་པོ་བྱས་དུས་ཚོད་ཀྱི་རྐྱེན་པས་འདི་འདྲས་ཀྱི་ཐོག་ནས་ད་གང་ལྟར་མི་སེར་སྤེལ་བའི་སྲིད་བྱུས་མང་པོ་ཅིག་སྤེལ་བ་རེད། དེ་ལས་གང་ལྟར་མཐའ་མ་དེ་ལ་ཡ་ང་ཚོས་2008་ལོའི་སྐབས་དེ་བ་ནས་ཅིག་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་ལངས་པ་དང་དེ་འདྲས་ཀྱི་རྒྱུ་རྐྱེན་མང་པོ་ཅིག་ད་ག་ནང་བཞིན་བོད་ནང་ལོགས་ལ་ཡ་མི་སེར་སྤེལ་བའི་སྲིད་བྱུས་དང་བོད་མི་རིགས་རྒྱ་མི་རིགས་ཅན་ལ་བསྒྱུར་ཡག་གི་སྲིད་བྱུས་འདི་གི་བྱེད་བབ་ཀྱི་ཐོག་ནས་བོད་པའི་མི་མང་ཚོ་འདོད་པ་མ་ཚིམ་པའི་ཐོག་ནས་ད་འདི་གི་སྲིད་བྱུས་ཀྱི་ཐོག་ནས་ཁོང་ཚོས་དྲང་བདེན་མ་ཡིན་པའི་ལས་ཀ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་བོད་པ་དང་རྒྱ་མི་གཅིག་དཔེ་མཚོན་ཆུང་ཆུང་འདྲ་བོ་ཞུས་པ་ཡིན་ན་ཨ་ནི་རྩོད་རྙོག་འདྲ་བོ་བྱུང་བ་ཡིན་ནའི་ག་དུས་ཡིན་ནའི་རྒྱ་མི་གི་ཕྱོགས་ཞེན་བྱེད་ཡག་རེད་བ། བོད་པ་དེ་ལ་ཡ་ཆབ་སྲིད་ཀྱི་ཉེས་པ་བཙུགས་བྱས་ག་དུས་ཡིན་ནའི་བདེན་པ་བོད་པ་ལ་ཡོད་པ་ཡིན་ནའི་གྱོང་དེ་བོད་པ་ལ་རག་འགྲོ་ཡག་རེད་བ། ཁྲིམས་དང་ཉེན་རྟོག་པ་ལ་གཏུགས་པ་ཡིན་ན་དེ་འདྲས་ཀྱི་དྲང་བདེན་མ་ཡིན་པའི་སྲིད་བྱུས་བྱེད་ཡག་མང་དྲགས་ནས་རིམ་པས་རིམ་པས་ཁོང་ཚོ་གི་མི་སེར་སྤེལ་བའི་སྲིད་བྱུས་འདི་གི་བོད་མི་རིགས་རྒྱ་མི་རིགས་ལ་བསྒྱུར་ཡག་གི་དམིགས་ཡུལ་སྒྲུབ་ཡག་གི་ཚབ་ལ་ཡང་བོད་པ་དེ་ཚོ་རིམ་པས་རིམ་པས་གཉིད་སད་བྱས་ད་རྒྱ་ནག་གི་དྲང་བདེན་བྱེད་ཀྱི་མི་འདུག་རྒྱ་མིས་དྲང་པོ་བྱེད་ཀྱི་མི་འདུག་བྱས་ནས་གཉིད་སད་བྱས་ཡང་སོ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 ་མི་རིགས་ཀྱི་ངོ་བོ་གསོན་པོར་བསྡད་ཐུབ་ཡག་གི་ཐོག་ནས་སོ་སོ་རང་ཉིད་ཀྱི་ངོས་ནས་འབད་རྩོལ་བྱེད་ཡག་ད་ག་ནང་བཞིན་ལས་འགུལ་རབ་དང་རིམ་པ་མང་པོ་ཡོང་གི་ཡོད་རེད་བ། དེ་འདྲས་ཅིག་ད་དེ་ནས་དཔལ་འབྱོར་གྱི་བསླུ་བྲིད་བྱས་ནས་རེད་བ། ད་མཐའ་མ་དེ་ལ་ཡ་ཁོང་ཚོས་ཐབས་ཤེས་དེ་ད་ད་ལྟ་བཏང་དང་བཏང་བཞིན་པ་གཅིག་བོད་ནང་ལོགས་ལ་ཡ་དཔལ་འབྱོར་གྱི་མགོ་སྐོར་གཡོགས་ནས་ད་དཔལ་འབྱོར་ལབ་ན་ཨི་ཀོ་ནོ་མིག་རེད་བ། པེ་ཤག་ད་བོད་ནང་ལོགས་ལ་ཡ་ཁོང་ཚོས་ཐབས་ཤེས་གཅིག་དེ་ད་བོད་པ་དེ་ཚོ་དཔལ་འབྱོར་ལ་པེ་ཤག་ལ་མགོ་འཁོར་བྱས་བསྡད་བྱས་སོ་སོའི་མི་རིགས་ཀྱི་ངོ་བོ་དང་སོ་སོའི་བོད་པའི་གི་གནད་དོན་འདི་ལ་ཡ་ཕར་དྲན་པ་བརྗེད་འགྲོ་ཡ་དེ་འདྲའི་གི་བསམ་བློའི་རྒྱབ་ལྗོངས་གཅིག་གི་ཐོག་ནས་བོད་ནང་ལོགས་ལ་ཡ་ད་ཡར་རྒྱས་འགྲོ་དགོས་རེད། དུས་ཚོད་ལོ་5་ཙམ་ནང་ལོགས་ལ་ཡ་འབྱོར་འབྲིང་གྲལ་རིམ་ལ་སླེབས་ཐུབ་པ་བྱེད་དགོས། ལོ་10་ཙམ་ནང་ལོགས་ལ་ཡ་ལོ་10འི་ནང་ལོགས་ལ་ཡ་འབྱོར་ལྡན་གྲལ་རིམ་ལ་སླེབས་ཐུབ་པ་བྱེད་དགོས་རེད། ད་ཞིང་འབྲོག་མང་ཚོགས་ནང་ལོགས་ལ་ཡ་དྲིལ་བསྒྲགས་ལོག་པ་བྱས་བྱས་ད་གང་ལྟར་ཁྱེད་རང་ཚོ་ཡ་ཚོང་བརྒྱབ་པ་ཡིན་ན་གཞུང་གི་ངོས་ནས་སྐྱེད་ཀ་མེད་པའི་ཐོག་ནས་དངུལ་འདི་འདྲས་འདི་འདྲས་གཡར་གི་ཡིན་ད། འདི་འདྲས་འདི་འདྲས་གཡར་གི་ཡིན་ད། ད་ཕག་གསོ་ར་བ་བཙུགས་ཡ། བྱ་གསོ་ར་བ་བཙུགས་ཡ། ད་དེ་ག་ནང་བཞིན་ད་ཚོང་ཆུང་ཀུ་ཆུང་ཆུང་ནས་མང་པོ་འདི་འདྲས་རྒྱག་བཅུག་ཡ། ཨ་ནི་འབྲོག་པ་འདྲ་བོ་ཡིན་པ་ཆ་བཞག་ན་ས་ཆ་སྤོ་བཅུག་ཡ། ད་སྲོལ་རྒྱུན་གྱི་འཚོ་བའི་གོམས་གཤིས་དང་ཁ་བྲལ་བཅུག་ཡ་རེད་བ། ཞིང་པ་འདྲ་བོ་ཡིན་པ་ཆ་བཞག་ན་ད་བ་ནས་ཨ་ནི་དེང་སང་རྒྱ་མི་གི་ཚོང་ལས་བཅུག་ཡ། དེ་འདྲས་མང་པོ་ཞེ་པོ་ཅིག་ལས་བཅུག་བྱས་ད་གང་ལྟར་པེ་ཤག་ང་ཚོས་གཡར་གི་རེད། ཁྱེད་རང་ཚོ་དངུལ་ང་ཚོས་གཡར་གི་རེད། སྐྱེད་ཀ་མེད་པའི་ཐོག་ནས་གཡར་གི་རེད་ལབ་བྱས་ད་དུང་དྲིལ་བསྒྲགས་བྱས་བྱས་ག་ལེ་ག་ལེ་ག་ལེ་ཨ་ནི་རིམ་པས་བོད་པའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་འགྲན་རྩོད་ཤུགས་ཆེན་པོ་ཅིག་སླེབས་ནས། ང་རང་ཚོ་བོད་ནང་ལོགས་ལ་ཡ་ད་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་གཞོན་སྐྱེས་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན། ད་གཞི་རིམ་སློབ་གྲྭའི་འཛིན་གྲྭ་ཡ་11་12་ཡང་ན་དྲུག་པ་བདུན་པ་དེ་འདྲས་ཐོན་ཡོང་དུས་ཙམ་པ། ཨ་ནི་མུ་མཐུད་ནས་སློབ་གྲྭར་འགྲོ་རྒྱུའི་ཚབ་ལ་ཡ་ད་མགྱོགས་པོ་མགྱོགས་པོ་ཅིག་གྲོང་ཁྱེར་ནང་ལ་ལས་ཀ་བཙལ་ནས་རེད་བ། མགྱོགས་པོ་མགྱོགས་པོ་གྲོང་ཁྱེར་ནང་ལ་ལས་ཀ་བཙལ་ནས་དངུལ་འདྲ་བོ་ཏོག་ཙམ་རག་པ་ཡིན་ན། ཨ་ནི་གོས་ལོག་ཁྲ་ཁྲ་ཟིང་ཟིང་གོན་ཡ། ཨ་ནི་སྦག་སྦག་དང་མོ་ཊ་ལ་སོགས་པའི་འཕྲུལ་ཆས་ཟང་ངེ་ཟིང་ངེ་དེ་འདྲས་བཏང་ཡ། དེ་འདྲས་ལ་དར་སོ་བྱས། མུ་མཐུད་ནས་སློབ་སྦྱོང་མ་བྱས་རེད་བ། ཨ་ནི་ཕ་མ་འདྲ་བོ་ཡིན་པ་ཆ་བཞག་ན། ད་སྤུ་གུ་དེ་ཚོ་མུ་མཐུད་སློབ་སྦྱོང་མ་གཏོང་བ་བྱས། ཨ་ནི་གྲོང་པའི་སྤུ་གུ་གྲོང་ཁྱེར་ནང་ལ་ཕྱིན་ལས་ཀ་བཙལ་བྱས་དངུལ་ཏོག་ཙམ་འཁྱེར་ཡོང་གི་འདུག་བསམ་བྱས། དེ་འདྲས་ཀྱི་བསམ་བློ་ཀུན་སློང་གི་ཐོག་ནས་སྤུ་གུ་དེ་ཚོ་ཡ་སློབ་གྲྭ་མུ་མཐུད་མ་བཏང་ཡ། སྤུ་གུ་ཚོའི་ངོས་ནས་བསམ་བློ་དེ་འདྲས་ལ་ཡ། ད་དེ་ཚོ་ལ་ཡ་དཔལ་འབྱོར་གནས་སྟངས་ཏོག་ཙམ་ཡར་རྒྱས་ཕྱིན་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་བརྙན་འཕྲིན་ནང་ལོགས་ནས་དྲིལ་བསྒྲགས་བྱས་ནས། ད་གྲོང་པ་འདི་གི་མི་འདི་འདྲས་ཅིག་གང་ལྟར་བ་སོ་ར་བ་བཙུགས་བྱས་ཕྱུག་པོ་འདི་འདྲས་ཆགས་ཡོད་རེད། ལོ་རེ་རེ་རྒྱ་སྒོར་ཁྲི་འདི་འདྲས་འདི་འདྲས་བཟོ་ཐུབ་ཀྱི་ཡོད་རེད། གྲོང་པ་འདི་འདྲས་ཅིག་གི་ཁྱིམ་ཚང་འདི་འདྲས་ཅིག་གང་ལྟར་ཕྱུགས་གསོ་ར་བ་བཙུགས་བྱས། བྱ་གསོ་ར་བ་བཙུགས་བྱས། ཡང་འདི་འདྲས་འདི་འདྲས་འདི་བྱས་ནས་དཔལ་འབྱོར་ཡར་རྒྱས་འདི་འདྲས་ཕྱིན་འདུག་དེ་ཚོ་བརྙན་འཕྲིན་ནང་ལོགས་ནས་རེད་བ། ཊི་ཝི་བརྙན་འཕྲིན་ནང་ལོགས་ནས་དྲིལ་བསྒྲགས་བྱས། མི་སེམས་འཁྲུག་བཅུག་མི་ཚང་མ་ད་ཡར་རྒྱས་ཕྱིན་ན་མ་གཞི་དཔལ་འབྱོར་ཡར་རྒྱས་ཕྱིན་ན་མ་གཞི་ཡོང་ས་མ་རེད་ཟེར་ཡ་བསམ་བློ་འདི་འདྲས་ཅིག་བསྐྲུན། རིམ་པས་རིམ་པས་རིམ་པས་བོད་པ་ནང་ཁུལ་གྲོགས་པོ་ནང་ཁུལ་ལས་རོགས་ནང་ཁུལ་ཡིན་པ་ཆ་བཞག་ནས། ད་དཔལ་འབྱོར་གྱི་རེད་བ། འགྲན་རྩོད་འདྲ་བོ་ཅིག་སླེབས་ཡོང་བྱས། གཅིག་གིས་གཅིག་ལ་ཡ་ད་གང་ལྟར་ག་ལབ་དགོས་རེད་པས། ཅིག་ངོམ་སོ་རྒྱག་ཡ་ཟེར་ནས་མ་རེད། ཕྲག་དོག་བྱེད་ཡ་ཟེར་ནས་མ་རེད། འགྲན་སེམས་བྱེད་ཡ་དེ་འདྲས་ཀྱི་བསམ་བློ་བསྐྲུན་འོང་ཡ་རེད་བ། དེ་འདྲས་ཀྱི་བསམ་བློ་འདུག་སེ་འདུག་སེ་འདུག་སེ་བསྐྲུན་བྱས། ད་ད་ལྟ་འདྲ་བོ་ཡིན་པ་ཆ་བཞག་ན་བོད་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་ཟེར་ན་100%ཕྱིན་ཡོད་རེད། ཡིན་ནའི་དཔལ་འབྱོར་ཡར་རྒྱས་རྒྱ་མིས་བཏང་གི་ཡོད་རེད་ཟེར་ན་བཏང་གི་ཡོད་རེད། ཡིན་ནའི་བཏང་ཡག་གི་དམིགས་ཡུལ་དེ་ག་རེ་ལབ་ཡིན་ན། དམིགས་ཡུལ་དེ་བོད་པ་ཚོ་ལ་ཤ་ཚ་ནས་ཡར་རྒྱས་བཏང་སྟངས་དང་། བོད་པ་ཚོ་ལ་ཤ་ཚ་ནས་དྲིལ་བསྒྲགས་བྱེད་རྒྱུ་དེ་འདྲས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་རེད་བ། དེ་སོང་དུས་ཙམ་པ་ད་དཔལ་འབྱོར་གྱི་བསླུ་བྲིད་ཀྱི་འོག་ནས་ད་ལྟ་ད་དུང་ཡང་ང་ཚོ་ལ་ཡང་དཀའ་ངལ་ཅིག་འཕྲད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། གཞོན་སྐྱེས་མང་པོ་ཞིག་མུ་མཐུད་ནས་སློབ་གྲྭར་མ་འགྲོ་ཡ་རེད་བ། ཨ་ནི་གནད་དོན་མང་པོ་ཞིག་ནས་གྱོང་ཕོག་གི་ཡོད་རེད། དེ་ལ་ཡིན་ནའི་གང་ལྟར་2008ལོ་དང་དེའི་རྗེས་ནས་རང་ལུས་མེར་སྲེག་གི་ལས་འགུལ་དང་འབྲེལ་བའི་ཐོག་ནས་བོད་པ་དེ་ཚོ། ཨ་ནི་རྒྱ་ནག་གཞུང་གི་བསམ་བློའི་ཀུན་སློང་དེ་ག་རེ་ཟེར་ན། བོད་ཀྱི་གནད་དོན་དེ་ཡལ་འགྲོ་ཡ། ཨ་ནི་རེད་བ། དཔལ་འབྱོར་འོག་ལ་མགོ་འཁོར་བྱས་བསྡད་ཡ་དེ་འདྲས་ཀྱི་མི་རིགས་ཅིག་བསྐྲུན་ཡ་གི་བསམ་བློ་རེད། དེ་ལས་2008ལ་རང་ལུས་མེར་སྲེག་གི་ལས་འགུལ་ལ་སོགས་པ་དེ་འདྲས་ཀྱི་ཤུགས་རྐྱེན་ལ་བརྟེན་བྱས་གང་ལྟར་བོད་ནང་ལོགས་ལ་ཡ་ད་གང་ལྟར་ང་ཚོ་བོད་པ་ཟེར་ཡ་ཅིག་རེད་བ། རྒྱ་ནག་གཞུང་གི་དམིགས་ཡུལ་སྒྲུབ་རྒྱུའི་ཚབ་ལ་ཡ། ཨ་ནི་ང་ཚོ་བོད་པ་ཟེར་ཡ་གི་མི་རིགས་ཀྱི་ལ་རྒྱ་དང་དུང་ཞེན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་སླེབས་བསྡད་ཡ་རེད་བ། ཕྱིས་སུ་ད་2008ལོ་ནས་མར་བོད་ནང་ལོགས་ལ་ཡ་དམིགས་བསལ་འདྲ་བོ་ཆ་བཞག་ན་ལྷག་དཀར་གྱི་ལས་འགུལ་ཟེར་ཡ་དེ་འདྲས་བོད་ནང་ལོགས་ནས་སྤེལ་ཡོད་རེད། འདི་འདྲས་ཀྱི་རྐྱེན་པས་ད་བོད་ས་ཡོངས་སུ་རྫོགས་པ་ལ་ཐ་ན་ཟ་ཁང་ནང་ལོགས་ཡིན་པ་ཆ་བཞག་ནས་བོད་སྐད་མ་བཤད་པ་ཡིན་ན་ཨ་ནི་ཁ་ལག་མ་བཙོང་ཡ། ཚོང་ཁང་ནང་ལོགས་ལ་ཡིན་ནའི་བོད་སྐད་མ་བརྒྱབ་ན་ཁ་ལག་མ་བཙོང་ཡ། ག་ས་ཅ་ལག་མ་བཙོང་ཡ། དེ་འདྲས་ལ་སོགས་པའི་བོད་པ་སྒེར་སོ་སོ་གི་ལས་འགུལ་སྤེལ་རྗེས། བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་དཔལ་འབྱོར་བསླུ་བྲིད་ཀྱི་ད་གང་ལྟར་རྩ་བ་ཉིད་ནས་བོད་པའི་གི་ད་འཐབ་རྩོད་དང་ངོ་བོ། ཨ་ནི་རིག་གཞུང་རྩ་དོན་རྩ་མེད་བཟོ་ཡག་གི་དམིགས་ཡུལ་ཅིག་རེད། དེ་ལ་ད་དེ་མཐའ་བ་ལ་ཡང་འགྲུབ་ཐུབ་ཡོད་མ་རེད། ཡིན་ནའི་འདི་གི་བརྒྱུད་བྱས་ང་ཚོ་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་ཕོག་ཡོད་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་ནི་སློབ་སྦྱོང་མ་འགྲིམ་ཡ་དང་དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་རེད་བ། དེ་བྱས་ནས་ད་གང་ལྟར་མདོར་བསྡུས་མདོར་བསྡུས་ཅིག་དེ་འདྲས་ཅིག་ཡིན། རྒྱས་བཤད་མི་དགོས་བྱས་སྐར་མ་10ལས་མེད་པ་སོང་ཙང་། འདི་བྱས། ད་དེའི་གཞུག་དེ་བོད་མིའི་ནོར་འཁྲུལ་ཅན་གྱི་བསམ་བློ་གསུམ། ད་དེ་གཙོ་གཙོ་དེ་ང་རང་ཚོ་བོད་ཕྱི་ལ་ཡོད་པ་ཚོ་ཞུ་གི་ཡོད་རེད་བ། ད་དེ་རིང་དེ་ཁ་སང་སྐུ་ངོ་སྲིད་སྐྱོང་གིས་གཟིགས་མཁན་མང་པོ་ཡོད་རེད་གསུང་གི་འདུག་ཐད་གཏོང་དེ། ཨ་ནི་བྱས་ཙང་འདི་ང་རང་ཚོ་གཅིག་པོ་མ་ཡིན་པ་བོད་ཕྱི་ལ་ཡོད་བསྡད་མཁན་གྱི་བོད་མི་ཐད་གཏོང་གཟིགས་མཁན་ཚང་མ་ལོག་ལ་ཡ་ངས་ད་རེས་འདི་ཞུ་དགོས་ཡ་དེ། ད་དེ་ནས་མར་དོན་ཚན་འདི་གས་དེ་ང་རང་གིས་ལོ་10ཙམ་ཞིག་ད་བོད་དོན་འཐབ་རྩོད་རང་ལ་ཡ་ལས་ཀ་བྱས་པའི་ཉམས་མྱོང་གི་ཐོག་ནས་ཞུས་བསྡད་ཀྱི་ཡོད། སོང་ཙང་ད་ད་ལྟ་བོད་པའི་ནོར་འཁྲུལ་ཅན་གྱི་བསམ་བློ་གསུམ་ཟེར་དེ་ག་རེ་འདུག་ལབ་པ་ཡིན་ན། ད་ང་རང་ཚོ་བོད་པ་ཚོ་ད་ཁ་སང་བཀའ་སློབ་དེ་འདྲ་ནས་གསུངས་སོང་བ། ང་རང་ཚོ་བཙན་བྱོལ་གྱི་མི་ཐོག་དང་པོ་ཚོ་གིས་100%ནས་99%མིན་ནས་90ཐམ་པ་ཅིག་གིས་ད་ག་ད་བོད་ཀྱི་རྩ་དོན་ཐོག་ལ་ཡ་འགན་འཁུར་བཞེས་ཡོད་རེད། དམིགས་བསལ་གྱི་ཤེས་ལྡན་མི་སྣའི་གཙོས་ནས་རེད་བ། མི་རབས་དང་པོ་གི་ཤེས་ལྡན་མི་སྣའི་ཁྲོད་ནས་བརྒྱ་ཆ་ཕལ་ཆེར་60་70་80དེ་འདྲས་ཀྱིས་བོད་ཀྱི་རྩ་དོན་ཐོག་ལ་ཡ་ཐ་ན་མི་ཚེ་ཧྲིལ་བོ་བོད་དོན་ཐོག་ལ་ལས་ཀ་བྱས་བསྡད་ཡ་དེ་འདྲས་བྱུང་ཡོད་རེད། ད་མི་ཐོག་གཉིས་པའི་སྐབས་ལ་ག་འདྲས་ཅིག་བྱུང་འདུག་རེད་བ། ད་ང་ཚོའི་གི་མི་རབས་སྐབས་ལ་ག་འདྲས་ཆགས་འདུག་ང་འདྲ་བོ་ཡིན་ན་ལོ་35ཏག་ཏག་སླེབས་ཀྱི་ཡོད་རེད། ད་རྣམ་པ་ཚོ་ཡིན་ན་རྦད་གཞོན་སྐྱེས་རེད་རེད་བ། དེ་སོང་དུས་ཙམ་པ་རྣམ་པ་ཚོའི་མི་ཐོག་སྐབས་ལ་ག་ཚོད་ཙམ་ཞིག་འགན་འཁུར་ས་རེད་རེད་བ། དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་ད་ད་ལྟ་ག་རེ་ལབ་དགོས་རེད་བས། ངོ་བོད་མིའི་ནོར་འཁྲུལ་ཅན་གྱི་བསམ་བློ་གསུམ་ཟེར་དུས་ཙམ་པ་རེད་བ། དེ་ཟེར་དུས་ཙམ་པ་ད་ག་འདྲ་ང་རང་ཚོའི་མི་ཐོག་རིམ་པ་རིམ་པ་རིམ་པ་གི་བསམ་བློ་བཏང་བྱས་ད་ད་ལྟའི་ཆ་ལ་ཡང་བོད་དོན་གྱི་འཐབ་རྩོད་དེ་ག་འདྲས་ཅིག་ལ་སླེབས་ཡོད་རེད། ཁ་སང་སྐུ་ངོ་སྲིད་སྐྱོང་གསུངས་པ་ནང་བཞིན་ལོ་མང་པོའི་སྔོན་ལ་ཡང་ང་ཚོ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གི་གནད་དོན་དང་པོ་མ་སླེབས་ནས་གཉིས་པའི་གྲས་ལ་སླེབས་ཀྱི་ཡོད་རེད། ད་ད་ལྟ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་གལ་ཆེ་ཤོས་10འི་གྲས་ལ་སླེབས་པ་ཡིན་ན་ཡང་ད་ཨང་བརྒྱད་པ་དགུ་པ་10པ་དེ་འདྲས་ཅིག་ཡིན་གྱི་རེད། དེ་ག་རེ་བྱས་ནས་ཆགས་པ་རེད་ལབ་ཡིན་ན་ང་རང་ཚོས་སྐྱེལ་མ་ཐུབ་པ་ལ་བརྟེན་ནས་ཆགས་པ་རེད་དྲན་གྱི་འདུག་རེད་བ། སྐྱེལ་མ་ཐུབ་པ་ག་རེ་བྱས་ནས་ཆགས་པ་རེད་ཟེར་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་རིམ་པས་བསམ་བློ་འདི་གསུམ་གྱི་ནད་ཡམས་ཅིག་སྤྱི་ཚོགས་ནང་ལ་ཁྱབ་རེད་བ། ཐོག་མར་མི་རེ་ཟུང་གིས་བཤད། དེ་ནས་གཅིག་ལ་ཁྱབ་གཉིས་ལ་ཁྱབ་བྱས་མི་མང་པོ་ཅིག་གིས་ད་གང་ལྟར་རྒྱ་ནག་གཞུང་འདི་ད་དཔལ་འབྱོར་གྱི་ཆ་ནས་རེད་བ། དམག་ཤུགས་ཀྱི་ཆ་ནས་ཚོང་དོན་གྱི་ཆ་ནས་ཞེ་པོ་ཅིག་ཆགས་ཏེ་ད་ང་ཚོས་ག་པར་བརླག་ད་ཡོང་ཡག་པོ་རང་ཡོད་མ་རེད། ད་བསམ་བློ་འདི་འདྲས་ཅིག་བཏང་། ཨ་ནི་རོགས་པ་ལ་བཤད། སྤུན་ཀྱག་ལ་བཤད། སྤུ་གུ་ལ་བཤད། ཕ་མ་ལ་བཤད། བསམ་བློ་དེ་འདུག་ཁྱབ་འགྲོ་དུས་ཙམ་པ་མི་མང་པོ་ཅིག་གིས་ད་དངོས་གནས་རེད་ཤག་རྒྱ་ནག་གཞུང་ད་གི་ཚད་སྟོབས་ཆེན་པོ་ཆགས་ཤག་ཚོང་གི་ཆ་ནས་དམག་ཤུགས་ཀྱི་ཆ་ནས་ད་རེ་བ་ཡོད་མ་རེད། ག་བ་ཡོད་རེད། དེ་འདྲའི་གི་བསམ་བློའི་ཤུགས་རྐྱེན་ཅིག་ནད་ཡམས་ཅིག་སྤྱི་ཚོགས་ནང་ལ་ཁྱབ་ཡོང་དུས་ཙམ་པ་ད་སྔོན་མ་ད་ལྟ་གོང་ལ་ཞུས་པ་ནང་བཞིན་མི་ཐོག་རྒན་པ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་དགོས་རེད་ད། བོད་གཞུང་ལ་ཞབས་ཕྱི་ཞུ་དགོས་རེད་ད་ཟེར་གི་བསམ་བློའི་ཀུན་སློང་དེ་འཁྱེར་བྱས་ད་སོ་སོ་སྒེར་གྱི་འཚོ་བ་ཡག་པོ་ཆགས་པ་བྱེད་དགོས་རེད་ད། ད་མགྱོགས་པོ་ཕྱི་རྒྱལ་ལ་སླེབས་པ་བྱེད་དགོས་རེད་ད། མ་འོངས་པ་ཕྱི་རྒྱལ་འགྲོ་དགོས་རེད་ད། དེ་འདྲའི་གི་བསམ་བློའི་གི་ཀུན་སློང་ཤུགས་ཆེ་བ་སླེབས་ནས་རེད་བ། ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད་པས། ནོར་འཁྲུལ་གྱི་བསམ་བློ་བཏང་བྱས་བོད་ཀྱི་རྩ་དོན་ལ་ཡ་གྱོང་གུན་རག་ཡ་གཅིག་འཐབ་རྩོད་ལ་གྱོང་གུན་རག་ཡ་གཅིག་ཨོ་དགོངས་དག་ད་དུས་ཚོད་རྦད་དེ་རྫོགས་ཚར་ཤག་ད་མདོར་བསྡུས་རང་ཞུས་ཆོག་གཉིས་པ་དེ་ད་གོང་ས་མཆོག་ད་དགོངས་པ་རྫོགས་པ་ཡིན་ན་ད་ང་ཚོ་ཚར་བ་རེད་ཟེར་ཡ་ཡང་བསམ་བློ་ནོར་འཁྲུལ་ཅན་གྱི་བསམ་བློ་གཅིག་རེད་བ། དེ་འདྲས་ཅིག་བཏང་བསྡད་ཀྱི་འདུག་རེད། གོང་ས་མཆོག་ལས་བཀའ་དྲིན་ཆེ་བ་ཅིག་ཡོད་མ་རེད། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་བྱས་ང་ཚོ་བོད་ཀྱི་གནད་དོན་དེ་ད་ག་ཚོད་སླེབས་ཐུབ། ཡིན་ན་ཡང་གོང་ས་མཆོག་གི་དགོངས་གཞི་དེ་དང་གོང་ས་མཆོག་གི་རེ་བ་དེ་ང་ཚོས་མཁྱེན་པ་བྱེད་དགོས་རེད། འདི་ཡང་ནོར་འཁྲུལ་ཅན་གྱི་བསམ་བློ་ཅིག་ཆགས་བསྡད་ཀྱི་འདུག་འདི་ད་ནོར་འཁྲུལ་ཅན་གྱི་བསམ་བློ་ཡིན་མིན་རྡོག་རྡོག་ཅིག་ཞུས་ཆོག་པ་ཅིག་དུས་ཚོད་མི་འདུག་རེད་བ། གོང་ས་མཆོག་གི་དགོངས་པ་རྫོགས་ན་ང་ཚོ་ཚར་བ་རེད་ཟེར་དེ་ནོར་འཁྲུལ་ཅན་གྱི་བསམ་བློ་རེད་ཟེར་བ་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་གོང་ས་མཆོག་གི་དགོངས་གཞི་དེ་ག་རེ་རེད། གོང་ས་མཆོག་གི་དགོངས་གཞི་དེ་ཐོག་མར་བཙན་བྱོལ་ལ་སླེབས་ནས་ང་རང་ཚོ་མ་སུ་རི་ནས་བྱས་སློབ་གྲྭ་བཙུགས་བྱས་གསོ་སྐྱོང་བྱེད་ཡ་དེ་མ་འོངས་པ་བོད་ཀྱི་གནད་དོན་ཐོག་ལ་འགན་ཅིག་འཁུར་ཐུབ་རོགས་བྱས་ན། དེ་ཚོ་གིས་ང་ཡོད་མེད་ལ་མ་ལྟོས་པར་བོད་པའི་འཐབ་རྩོད་དེ་རྒྱུན་སྐྱོང་ཅིག་བྱེད་ཐུབ་རོགས་བྱས་ན་བསམ་བྱས་སློབ་སྦྱོང་སྤྲད་བྱས་རེད་བ། འགན་ང་རང་ཚོ་གསོ་སྐྱོང་བྱེད་ཡ་དེ་བོད་པའི་རྩ་དོན་ཐོག་ལ་འགན་འཁུར་ཡ་ཆེད་དུ་གསོ་སྐྱོང་བྱས་པ་རེད་མ་གཏོགས་རང་ཁ་རང་གསོ་བྱས་བྱས་འགྲོ་ཐུབ་ཡ་གི་ཆེད་དུ་གསོ་སྐྱོང་བྱས་མ་རེད། དེ་སོང་ནས་གོང་ས་མཆོག་གི་དགོངས་གཞི་དང་འགལ་གྱི་འདུག་གཉིས་པ་དེ་རྒྱ་ནག་གཞུང་གི་འདོད་དོན་སྒྲུབ་ཀྱི་འདུག་རྒྱ་ནག་གཞུང་གིས་བོད་པའི་གནད་དོན་དེ་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཐུག་པ་འདྲ་བོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་འཕེན་པ་རྫོགས་པ་ཡིན་ན་བོད་ཀྱི་གནད་དོན་དེ་རྫོགས་ཀྱི་རེད་བསམ་བྱས་རེ་སྒུག་བྱས་བསྡད་ཡོད་རེད། ད་ང་ཚོས་ད་ག་རང་རེད། དགོངས་པ་རྫོགས་ན་ཚར་བ་རེད་ཟེར་ལབ་བྱས་གཡུག་བཞག་པ་ཡིན་ན་དེ་རྒྱ་ནག་གཞུང་གི་འདོད་དོན་དེ་སྒྲུབ་ཀྱི་འདུག་སོང་ཙང་ང་ཚོས་རྒྱ་ནག་གཞུང་གི་འདོད་དོན་སྒྲུབ་ཀྱི་འདུག་སོང་ཙང་ནོར་གྱི་འདུག་ཟེར་བ། དེ་སོང་དུས་ཙམ་པ་ང་ཚོས་འདི་ཡང་ནོར་འཁྲུལ་ཅན་གྱི་བསམ་བློ་རེད་ཟེར་བ་རྒྱུ་མཚན་འདི་ཡིན། ང་ཚོས་རབ་བྱུང་བ་ནས་གོང་ས་མཆོག་སྐུ་འཚོ་བཞུགས་རིང་ལ་ཡ་དཀའ་ལས་བརྒྱབ་བྱས་བོད་ནང་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་བསམ་བློ་བཏང་དགོས་རེད་མ་གཏོགས་གོང་ས་མཆོག་དགོངས་པ་རྫོགས་ན་ཚར་བ་རེད་ཟེར་ལབ་བྱས་བརླག་འགྲོ་ཡ་གི་དུས་ཚོད་དེ་མ་རེད། མཐའ་མ་དེ་ལ་ཡ་རྒྱལ་སྤྱིའི་སྲིད་གཞུང་དང་ད་གྲོས་ཚོགས་དང་ད་ག་ལབ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་འདི་ཚོ་གིས་ང་ཚོ་ལ་ཡ་ད་དོན་ཕན་ལྡན་པའི་རོགས་པ་བྱེད་ཀྱི་མི་འདུག་ད་ཡོང་ཡ་ཡོད་མ་རེད་ཟེར་ཡ་འདི་འདྲས་ཀྱི་བསམ་བློ་ཞིག་བཏང་གི་འདུག་དེ་ཡང་100%་ནོར་འཁྲུལ་རེད། གང་ལྟར་འཛམ་བུ་གླིང་གི་དོན་གྱི་བདག་པོ་འཛམ་བུ་གླིང་མི་མང་རེད། འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་དང་རང་དབང་དང་འདྲ་མཉམ་དང་དྲང་བདེན་འགྲོ་བ་མིའི་ཐོབ་ཐང་ཟེར་དུས་ཙམ་པ་ཞེ་པོ་ཅིག་གི་གལ་ཆེན་པོ་དང་རྩ་ཆེན་པོ་བརྩི་དགོས་རེད། འདི་གལ་ཆེན་པོ་དང་རྩ་ཆེན་པོ་བརྩི་ཡག་གི་དུས་ཚོད་འདི་འདྲ་ཅིག་ནང་ན་སྐབས་དང་དུས་ལ་སླེབས་སོང་ན་100%་ང་ཚོའི་རྒྱབ་ལ་ལངས་ཀྱི་རེད་བསམ་བསྡད་ཀྱི་ཡོད་རེད་བ། འདི་རེད། ད་མགྱོགས་པོ་ཞུས་ཆོག་ད་དེ་ནས་བོད་མི་ཚོས་ངེས་པར་དུ་སེམས་ལ་བཟུང་དགོས་པའི་གནད་དོན་གསུམ་བྱས་ནས་ཞུས་བཞག་གི་ཡོད་རེད་བ། ངེས་པར་དུ་སེམས་ལ་བཟུང་དགོས་པའི་གནད་དོན་གསུམ་ཟེར་དུས་ད་ང་རང་ཚོ་དབུ་ཁྲིད་ཡིན་ནའི་རེད། གཞུང་ཞབས་པ་ཡིན་ནའི་རེད། མང་ཚོགས་ཡིན་ནའི་རེད། འཐབ་རྩོད་པ་ཡིན་ནའི་བོད་ཕྱི་ནང་སུ་ཡིན་པ་ཆ་བཞག་ནས་གང་ལྟར་སེམས་ཤུགས་རྩ་བ་ཉིད་ནས་ཆག་མ་ཡོང་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གནད་དོན་ག་འདྲ་ཅིག་ལ་སྒང་ལ་སླེབས་ཀྱི་ཡོད་ནའི་སེམས་ཤུགས་ཆག་ཡ་རྒྱུ་རྐྱེན་མང་པོ་ཡོང་གི་ཡོད་རེད་བ། ད་གཞུང་ཞབས་པ་ཡིན་ནའི་རེད། དབུ་ཁྲིད་ཡིན་ནའི་རེད། འཐབ་རྩོད་པ་འདྲ་བོ་ཡིན་པ་ཆ་བཞག་ན་སོ་སོའི་གྲོགས་པོའི་སེམས་ཤུགས་བཅག་མཁན་ཡོང་གི་རེད། ལས་རོགས་ཀྱི་སེམས་ཤུགས་བཅག་མཁན་ཡོང་གི་རེད། མང་ཚོགས་ཀྱི་སེམས་ཤུགས་བཅག་མཁན་ཡོང་གི་རེད། གང་ལྟར་ང་ཚོ་གི་སེམས་ཤུགས་ཆག་ཡ་གི་གནད་དོན་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་ཨ་ནི་དོན་དག་རྡོག་རྡོག་དེ་བོད་ནང་གི་བོད་མི་ཚོ་གི་དཀའ་ངལ་ག་འདྲས་ཅིག་མྱངས་བསྡད་ཀྱི་ཡོད་པ། རང་ལུས་མེར་སྲེག་གནང་མཁན་བོད་མི་150་ལྷག་ཙམ་ཞིག་དང་བོད་ཕྱི་ལ་བརྩིས་པ་ཡིན་ན་160་ལྷག་ཙམ་དེ་གྱད་ཀྱི་ང་ནས་བརྩིས་པའི་ང་རང་ཚོ་འདི་ནང་ལ་ཡོད་བསྡད་མཁན་བོད་མི་ཚང་མ་དང་ཐད་གཏོང་གཟིགས་མཁན་གྱི་བོད་མི་ཡོངས་སུ་རྫོགས་པ་བོད་ཕྱི་ནང་གཉིས་ཀྱི་བོད་མི་ས་ཡ་6་ཆ་ཚང་གི་ཆེད་དུ་ཁོ་ཚོས་གཅེས་པའི་ལུས་སྲོག་མེ་ལ་སྒྲོན་པ་རེད་བསམ་བྱས་བསམ་བློ་འདི་ཚོ་བཏང་བྱས་ཨ་ནི་གང་ལྟར་དེ་བ་ནས་མི་རེ་ཟུང་གི་སྐད་ཆ་འདྲ་མ་འདྲ་བཤད་ཀྱི་ཡོད་མེད་ལ་མ་ལྟོས་པ། གྲོགས་པོ་དང་ཉེ་འཁོར་གྱི་སེམས་ཤུགས་བཅག་གི་ཡོད་མེད་ལ་མ་ལྟོས་པར་སེམས་ཤུགས་འཕར་མ་སྐྱེད་བྱས་ལས་དོན་བྱེད་དགོས་ཀྱི་རེད་མ་གཏོགས་སེམས་ཤུགས་རྩ་བ་ཉིད་ནས་ཆག་ཉན་གྱི་མ་རེད། ད་ག་ནང་བཞིན་གོ་སྐབས་དམ་འཛིན། ད་གོ་སྐབས་འདྲ་བོ་ཡིན་པ་ཆ་བཞག་ན་ང་ཚོ་ལོ་རྒྱུས་ནང་ལོགས་ལ་གོ་སྐབས་ཤོར་བྱས་གྱོང་གུན་ཆེན་པོ་ཕོག་ཡོད་རེད། ད་ད་ལྟ་འདྲ་བོ་ཡིན་པ་ཆ་བཞག་ང་ཚོའི་མདུན་ལ་གོ་སྐབས་མང་པོ་ཡོད་རེད། ད་དཔེ་ཆ་བཞག་ན་ཧོང་ཀོང་ནང་ལོགས་ལ་ཡང་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་པའི་སྐབས་ལ་ཡང་ང་ཚོས་ག་རེ་བྱེད་དགོས་འདུག་ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲད་པའི་སྐབས་ལ་ང་ཚོས་ག་རེ་བྱེད་དགོས་འདུག་ཨ་རི་དང་རྒྱ་ནག་ཚོང་གི་དམག་འཁྲུག་ལངས་བསྡད་པའི་སྐབས་ལ་ང་ཚོས་ག་རེ་བྱེད་དགོས་འདུག་ལ་སོགས་པ་གི་གོ་སྐབས་མང་པོ་ཡོད་རེད། 2008་ལོ་ལ་ཡང་ཨོ་ལིམ་ཕིག་གི་རྒྱ་ནག་ལ་རྩེ་བའི་སྐབས་དེ་ལ་ཡང་ང་ཚོས་གོ་སྐབས་དམ་འཛིན་བྱས་བྱས་བོད་ཕྱི་ནང་གཉིས་ལ་ལས་འགུལ་སྤེལ་བྱས་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྒང་ལ་ཡང་སླར་ཡང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེལ་ཐུབ་པ་བྱུང་རེད། དེ་ལ་སོགས་པ་མ་འོངས་པ་ཡོང་སྲིད་པ་རེད། དེ་དུས་ཙམ་པ་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་པ་གལ་ཆེན་པོ་རེད། འཐབ་རྩོད་རྒྱུན་འཁྱོངས། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བོད་པའི་འཐབ་རྩོད་དེ་རྒྱ་མིས་བཤད་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་སྒེར་དང་བཙན་བྱོལ་ནང་ལོགས་ཀྱི་བོད་མི་ཉུང་ཤས་ཀྱི་འཚོ་བའི་གི་གནད་དོན་མ་རེད། དེ་མི་རིགས་གཅིག་གི་གནད་དོན་ཅིག་རེད། མི་རིགས་དེ་གི་གནད་དོན་དེ་མ་སེལ་བར་དུ་ང་ཚོས་གང་ལྟར་ལོ་10་འགོར་དགོས་ན་ལོ་100་འགོར་དགོས་ན་ལོ་1000་འགོར་དགོས་ན་འཐབ་རྩོད་བྱེད་དགོས་ཀྱི་རེད་ཟེར་ཡག་གི་བསམ་བློ་དེ་ངེས་པར་དུ་འཁྱེར་དགོས་ཀྱི་རེད། བྱས་ཙང་འདི་གསུམ་དེ་ང་ཚོ་བོད་པ་ཡོངས་སུ་རྫོགས་པ་གི་བསམ་བློའི་ནང་ན་ཉར་དགོས་ཀྱི་རེད་ཅེས། མཐའ་མ་དེ། ད་ང་རང་ཚོའི་མཚན་ལྡན་གྱི་རེད་བ། དབུ་ཁྲིད་གཅིག་དང་གཞུང་ཞབས་པ་གཅིག་འཐབ་རྩོད་པ་གཅིག་རེད་བ། འདི་གསུམ་ལ་ངེས་པར་དུ་ཚང་དགོས་ཡ་ཆ་རྐྱེན་གསུམ་རེད་བ། གསུམ་རེད། ད་ཆ་རྐྱེན་གསུམ་དེ་ག་རེ་ཟེར་ན། ད་ད་ལྟ་གོང་ལ་ཞུས་པ་དེ་གྱི་ཡོད་པའི་འགྲིག་གི་མ་རེད། གལ་ཆེ་ཤོས་དེ་ཤེས་ཡོན། ཤེས་ཡོན་མེད་ན་ཡོང་ཐབས་ཡོད་མ་རེད། ད་རྒྱས་བཤད་མ་དགོས་བྱས་དུས་ཚོད་མི་འདུག་ཨ་ནི་ལྷག་བསམ། དེ་ནི་དྲང་བདེན། འདི་གསུམ་དེ་ཡིན་གཅིག་མིན་གཅིག་དགོས་ཡ་གལ་ཆེན་པོ་དཔེ་རེད། དབུ་ཁྲིད་ཅིག་ཡིན་ནའི་རེད། ཨ་ནི་གཞུང་ཞབས་པ་ཡིན་ནའི་རེད། འཐབ་རྩོད་པ་ཡིན་ནའི་རེད་བ། འདི་གསུམ་མ་ཚང་པ་ཡིན་པ་ཡིན་ན་ཨ་ནི་ལས་དོན་དེ་ག་ལབ་དགོས་རེད་པས། ང་རང་ཚོ་འཐུས་ཤོར་འགྲོ་ཡ་དེ་འདྲ་མང་པོ་ཡོང་གི་རེད། སོང་ཙང་འདི་གསུམ་ངེས་པར་དུ་ཚང་པ་བྱེད་དགོས་ཀྱི་རེད་ཟེར་ནས་ཞུ་ཡ་དང་ཆབས་ཅིག་ཨ་ནི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལམ་སང་ལགས། དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་བོད་བཙན་པོའི་དུས་ནས་བྱས་ནས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ག་འདྲས་བཟུང་གི་ཡོད་མེད། བོད་རྩ་མེད་བཟོ་ཡ་གི་ཐབས་ཤེས་ག་འདྲ་བཏང་གི་ཡོད་མེད་ནས་བྱས་ནས་ཨ་ནི་ བོད་མི་ཅིག་ཡིན་པ་ཆ་ནས་ག་རེ་བྱེད་དགོས་ཡོད་མེད། ག་བ་ལ་དོ་སྣང་བྱེད་དགོས་ཡོད་མེད་དེ་འདྲས་གསུངས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་གཏམ་བཤད་གནང་མཁན་གཉིས་པ་དེ་བསྟན་འཛིན་ཆོས་དབྱངས་ལགས་ཡིན། བསྟན་འཛིན་ཆོས་དབྱངས་ལགས་ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས། དགོངས་དག། བུད་མེད་ལྷན་ཚོགས་ལ་ཨ་ནི་ཉམས་ཞིབ་པ་དང་ཨ་ནི་གསར་འགོད་པའི་ཨ་ནི་འབྲེལ་མཐུད་པ་ཆགས་བསྡད་ཡོད་རེད། ཨ་ནི་མོ་རང་ད་ལྟ་ཆུང་ཆུང་ནས་སློབ་གྲྭ་ད་ག་རྒྱ་གར་ནས་ཆེད་བྱས། ཨ་ནི་འདི་ནས་ལྷོ་ཕྱོགས་ཅེ་ནའི་ལ་མཐོ་སློབ་ཐོན་ཤག་ཨ་ནི་ད་ལྟ་བུད་མེད་ལྷན་ཚོགས་ལ་ཕྱག་ལས་གནང་བཞིན་པ་ཡིན། ཨ་ནི་བསྟན་འཛིན་ཆོས་དབྱངས་ལགས་འགོ་བཙུགས་གནང་། ཨོ། སེང་གེ་དེ། དེ་ལ་སྲིད་སྐྱོང་གཙོས་པའི་ཨ་ནི་དྲིལ་བསྒྲགས་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་། ཨ་ནི་5་དང་50་གཏམ་བཤད་པ་རྣམ་པ་དང་། ཨ་ནི་དེ་ལ་ཚོགས་བཅར་བ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ཨ་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་ནས་ཨ་ནི་སྲིད་སྐྱོང་དང་ཨ་ནི་DIARR་གི་ཀོ་མི་ཊི་མེམ་བར་སི་ལ་ཨ་ནི་ང་ཚོ་ཚོགས་པ་ལ་གོ་སྐབས་གནང་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་པི་རེ་ཛེན་ཊེ་ཤན་འདི་ནི་ཨིན་སྐད་ཐོག་ནས་གྲ་སྒྲིག་ཞུས་ཙང་ཨིན་སྐད་ཐོག་ནས་ཞུ་ཆོག་ཞེས་ཞུ་ཡ་ཡིན། Sorry. Today, I'll be talking on the inclusion and responsiveness to Tibetan inside Tibet and diaspora in relation to Tibetan women in Tibet. First, if we talk about our history, with the sense With a new sense of responsibility born in them and attached with a strong sense of nationalism, Tibetan women collectively took into the streets of Lhasa and protested against the forced occupation of Chinese government for the first time on 12th March 1959 under the leadership of section of women such as Gurden Kunsang, Galing-Shang Chozun, Chimi Drukyik, Tsonga Khensang, and Pelgyen Pemba Dolma. If we talk about Gurden Kunsang, the picture in the black and white, she was born in Lhasa. She was one of the leaders for the Tibetan Women's Uprising Day. When she fell into the enemy hands, she faced brutal tortures and solitarily confined for many years. In 1970, the Chinese executed Kunsang by firing squad at Drapchi Prison with Sangak Chudun, Tachok Budi, and four other Tibetan prisoners. They were buried in hole while they were still breathing. On 12 March 1959, Gurden Kunsang spoke at the gathering of Tibetan women by citing some religious and historical sources to make the point that Tibet has fully been independent nation since ancient time and how it has been recently invaded by Chinese. Consequently, that's how our organization, Tibetan Women Association, was found by the product of Tibetan women's first ever collective political uprising against the forced invasion and brutal suppression of Chinese government. After coming into exile with the blessing of His Holiness the Dalai Lama, Tibetan Women's Association was officially reinstated on 10 September 1984 with 12 branches throughout India. The first executive committee was soon formed under the presidency of Mrs. Rinchen Khadro Chogyal. Now, TWA has 58 regional chapters in three continents of Asia, America, and Europe, with over 17,000 members. TWA is the second largest NGO and the only woman NGO in our exile that advocates human rights for Tibetan women in Tibet and empowerment of Tibetan women in exile. Likewise, there are considerable number of Tibetan women who have contributed and still devote in the Tibetan struggle for freedom, such as Ama Adila, the second picture, and Jamyang Kyi and Tsering Vesela. If we take Ama Ade, for instance, she is the living legend. She is the living legend of a political prisoner who shares her story of tortures and persecution in prison with different people visiting her, and also through a book called The Voice That Remembers. Jamyang Kyi advocated her diary of interrogation this book. This book has been published in five different languages: Japanese, English, Tibetan, German, and Spanish. Tshering Woeser la is one of the few Tibetan authors and poets who fearlessly writes in Chinese about situation of Tibetan people in Tibet under Chinese rule, that too herself living in the mainland China. From Chinese invasion in late 1950s, there are different aspects of Tibetan women who have struggled under Chinese invasion. The violation of human rights concerning Tibetan women under Chinese rule has been one of the worst cases of history, human rights violation in Tibet. Tibetan women are continuously discriminated and are victims of wide range of violences, which include torture, rape, imprisonment, and reproductive rights violation. After China's birth control policy was implemented in Tibet, Tibetan women are forced into submitting to abortion, sterilization, fetus killing, and infanticide in order to avoid hefty amounts of fines and arrest and imprisonment of their husbands and family members. The reproductive cycles of Tibetan women are continuously and being extensively being monitored by the Chinese government. These clear violation of human rights not only harms the physical bodies of Tibetan women in Tibet, but also inflicts their psychological mindsets. Okay, next one. The situation is even worse for the Tibetan Buddhist nuns, as they are systematically targeted because of their status as nuns. They were forced to disrobe, go through patriotic education, where they have to wear Chinese military attires and sing a song in the praise of Chinese leaders. It is estimated that over 80% of female political prisoners are nuns. Therefore, the violation of human rights is taking place simultaneously with the violation of religious freedom. Through the policy of resettlement, the Chinese government has been able to pursue mining, urbanization, and infrastructural projects on the land of Tibet nomad, which led to drastic environmental degradation, while the entire population suffer from the policy of clearing the Tibetan nomadic population. The evidence clearly shows that the indigenous nomadic woman remains the most affected. Once independent and self-reliant pastoralists was forced to relocate to concrete cantonments with insufficient compensation, it is then women who learn to budget and resourcefully adapt in urban skills and occupation were women. Women encounter more domestic burden due to multiple factors, including their marginalized status. Being desperate to earn, to support oneself and one's family, they are most likely to work for low pay. And out of desperation, many Tibetan women resort to prostitution to earn. Consequently, Tibetan in Tibet are going through ethnic cleansing, turning more appalling and horrifying with time. Currently, Chinese authorities are claiming that living standard and lifestyle of Tibetan in Tibet have drastically improved. It might be true that some of them have improved their financial status than before, but can development of a section of Tibetan in Tibet be considered a development in every aspect of Tibetan's life? No, it's not. Therefore, the Tibetan women in all aspects of their life are restrained from living a happy and a free life in Tibet when their struggle for their fundamental rights is perpetual with the introduction of repressive policies by Chinese government. We are the younger generation of our people and we are the hope for our Tibet struggles for freedom. When the exiled generation, us living in a democratic nation, enjoys the full rights and yet can even long for gender equality rights, those in Tibet whose reality revolves around the violence repeatedly perpetrated against them are yet to inspire the dream of gender equality when many of them could only long for the basic fundamental human rights. Things that us living in a free country takes for granted are often luxuries that Tibetan women in Tibet are unable to afford. Although Tibetan women in Tibet, whose life, as mentioned earlier, are constantly under severe restrictions and suppressions, yet their aspiration for free and independent Tibet is always alive in them, and thus they share a concrete representation in Tibet cause movement. Out of 155 self-immolation, 28 of them are women, and out of which majority of them are from the age group of 70 to 40 years old. For instance, Sangye Dolma, a 17 years old nun, self-immolated in front of Chinese government office on 25th November 2012. If she was alive, she would be of my age now. In her last note, she said, "There is a photo of mine in a memory card. Here is the will for the photo. Sons and daughters of Tibet, the darlings of snow lines, the brave sons of Tibet, remember, you are a Tibetan. My name is Sangye Dolma, 16 years old by solar calendar, 17 years old by Tibetan calendar." She was only 17 years old then, and the violation of religious freedom in Tibet led to a death of a young nun. Tamding Tso, a 23-year-old young mother of a 6-year-old child, she burned herself in the center of the Drongbo village on 13 November 2012. A mother took her own life. Why? She took her own life for the cause of her country, praying and hoping for a better place for her children to live. She was a mother, a wife, and a daughter. Even then, she took her life hoping for a better environment for the Tibetan brothers and sisters. Such are the cases where the Tibetan woman in Tibet quests for the freedom in Tibet so that every Tibetan in Tibet can enjoy their basic human rights and those of us in diaspora can have our own identity as a Tibetan. Our sisters are constantly under the fire to welcome His Holiness back to Tibet and let the Tibetan live in Tibet soil. Unlike many of us who frequently determine to live a rich life, they in Tibet sacrifices their precious human rights so as Tibetan people can safeguard our own language, religion, and culture and environment against repressive Chinese authority over our basic rights. Now the question arises how we from exile can amplify their voices. Under the grace of His Holiness the Dalai Lama, the younger generation in exile community was given the opportunity to study and have access to the education, which can be used, I believe, which can be used as a tool to fight for our country, our people, and our rights. As Nelson Mandela said, "Education is a powerful weapon which can be used to change the world." Similarly, through education, we can be the voice for the voiceless. We live in a generation where all the problems and conflicts are resolved through the means of dialogues and discussion, and hence we can use our privilege to be the voice for those who are deliberately silenced back in our home like Tibet. Tibetan in Tibet are facing collective suffering under Chinese rule, irrespective of what region they belong to. Hence, it is our duty and responsibility to fight for their rights collectively. The responsibility does not only lie in the hands of CTA or the NGOs like Tibetan Youth Congress, Tibetan Women's Association, Students for Free Tibet, but it also lies on the shoulder of every individual who is a Tibetan living in the free country, irrespective of our regional background. The hope for the Tibetan in Tibet for a progressive and democratic Tibet in the future is not the one ruled by the Chinese government, but it is won by the Tibetan, and it can be fulfilled by Tibetans in exile. This hope can be only fulfilled if we work inclusively and collectively, disregarding the difference and the division. It is our duty to present and prove to them that their hope is not unrealistic and a false one. If we don't do anything now, I think it might be too late to do anything later, as we Tibetans are the only handful of people without any political and economic power. And yes, we does not have many representatives on our international platform. So I, on behalf of Tibetan Women's Association, would like to plead everyone present here and those who are watching it live from the social media to come forward and contribute something that one can do to fulfill the wishes and aspirations of Tibetan living in Tibet under Chinese rule. Together, I think we can definitely make a difference. Thank you. ཐུགས་རྗེ་གནང་། བསྟན་འཛིན་ཆོས་དབྱིངས་ལགས། བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་པའི་འཐབ་རྩོད་ནང་ལ་བོད་པའི་བུད་མེད་ཀྱི་ཨ་ནི་མཉམ་ཞུགས་དང་འཐབ་རྩོད་སྐོར་ལ་བྱས། ཨ་ནི་ད་ལྟའི་ཆ་ལ་བོད་ནང་ལ་བོད་པའི་བུད་མེད་ཀྱི་གནས་སྟངས་ཛ་དྲག་ག་འདྲ་ཡིན་མིན་འདི་སྐོར་ལ་གསུངས་པ་ཐུགས་རྗེ་གནང་། གཏམ་བཤད་གནང་མཁན་གསུམ་པ་འདི་འཇམ་དབྱངས་ཕུན་ཚོགས་ལགས་ཡིན། འཇམ་དབྱངས་ཕུན་ཚོགས་ལགས་ད་ལྟའི་ཆ་ལ་ཨ་རིའི་མཐོ་སློབ་Pennsylvania State University ནང་ལ་ཨ་ནི་PhD གནང་བྱས་ད་ལྟ་སློབ་ཕྲུག་རེད། འབུམ་རམས་པའི་སློབ་ཕྲུག་བྱས། ཨ་ནི་ཁོ་རང་སྔོན་མ་རྒྱ་གར་ནས་འཚར་ལོངས་བྱས། འདི་ནས་མཐོ་སློབ་བྱས། རྒྱ་གར་རྒྱལ་ས་Delhi University ནས་མཐོ་སློབ་བྱས་བྱས། ད་ལྟ་རླུང་འཕྲིན་འཁྱལ་གཏམ་ལབ་ཅིག་འོ་འདི་ཁོ་རང་གིས་གསར་འཛུགས་བྱས་འགོ་འཛུགས་གནང་མཁན་རེད་ཤག་ཨ་ནི་འཇམ་དབྱངས་ཕུན་ཚོགས་ལགས་གསུང་བཤད་གནང་རོགས་གནང་། སྲིད་སྐྱོང་གཙོས་པའི་གཞུང་ཞབས་པ་དང་དེ་ནས་ཚོགས་བཅར་བ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྗོད་གཞི་འདི་དབྱིན་སྐད་ཐོག་ལ་ང་ལ་འབྲེལ་བ་བྱེད་དུས་དབྱིན་སྐད་ཐོག་ལ་རག་སོང་ར་བ། དེ་ལ་མ་ཅིག་བསྐྱར་ཟློས་ཅིག་བྱས་པ་ཡིན་ན། Inclusion of and responsiveness to Tibetans inside Tibet and diaspora། དེ་བརྗོད་གཞི་འདི་དཔེ་རྒྱ་ཆེན་པོ་རེད་ཤག་དེ་ནི་ད་ལྟ་ང་ཚོ་སྒྲུང་གཅིག་ནང་ལོགས་ལ་མི་མིག་ཞར་ར་ཁ་ཤས་ཅིག་གིས་གླང་ཆེན་ཅིག་ལ་ལག་པ་འཆང་བྱས། ད་དེ་གླང་ཆེན་འདི་རྔ་མ་ལག་པ་འཆང་ནི་རྔ་མ་རེད་ཤག་ལབ་ཡ་ཅིག་ཡོད་ར། གཅིག་གིས་ཨམ་ཅོག་ལ་ལག་པ་འཆང་བྱས་ཨམ་ཅོག་རེད་ཤག་ལབ་ཡ་ཅིག་ཡོད་ར། གཅིག་གིས་སྣ་ལ་ལག་པ་འཆང་བྱས་སྣ་རེད་ཤག་དེ་ནང་བཞིན་གྱི་བརྗོད་གཞི་འདི་གླང་ཆེན་འདྲ་བོ་ཅིག་རེད་ཤག་དེ་ང་ཚོ་མིག་ཞར་ར་འདྲ་བོ་ཅིག་བྱས། སོ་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 གིས་ད་ལག་པ་སྙོབ་བྱས། སོ་སོ་གི་ཉེ་ས་གི་བརྗོད་གཞི་ད་སྣ་ཡིན་ན་སྣ་འཇུས་བྱས་ར། ཨམ་ཅོག་ཡིན་ན་ཨམ་ཅོག་འཇུ་བ་འདྲ་བོ་ཅིག་ངས་མཐོང་སོང་ར། ཁོང་གི་སྐད་ཆ་བཤད་སྟངས་དང་ཁོང་གི་སྐད་ཆ་བཤད་སྟངས་ང་རང་གི་ཚང་མ་ཁ་ཁ་འདྲ་བོ་ཅིག་འདི་ཅིག་ནི་བརྗོད་གཞི་འདི་ཡག་པོ་འདུག་འདྲ་བོ་ཅིག་ངས་དྲན་སོང་། ང་རང་གི་བརྗོད་དེ་གླང་ཆེན་རྔ་མ་རང་ཡིན། ང་རང་གི་རྩེད་མོ་རྩེ་ངེད་ཀྱི་སྤྱིར་བཏང་ང་རང་གི་སློབ་སྦྱོང་བྱས་དེ་དངོས་ཁམས་ཚན་རིག་རེད། Particle Astrophysics། So ད་ལྟའི་བརྗོད་གཞི་དང་ང་འབྲེལ་བ་ཁེ་ཁུ་ཅིག་ཡོད་མ་རེད། དེ་ནི་ང་རང་སྤྱིར་བཏང་གི་དེ་བརྗོད་གཞི་དང་བོད་ནང་ལོགས་ལ་ག་ལ་ཆབ་སྲིད་དང་འཐབ་རྩོད་དང་དེ་འདྲས་ཀྱི་ཉམས་མྱོང་ཁེ་མེད། ཡིན་ན་སྤྱིར་བཏང་ང་རང་ད་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱས་པའི་གཞོན་སྐྱེས་ཅིག་ཡིན་དུས་སྐབས་ལ་དེ་ཡང་སོ་སོ་གི་དམིགས་བསལ་གྱི་ཨ་རི་འགྲོ་ཚར་བའི་རྗེས་ལ་ཡང་བཙན་བྱོལ་གྱི་སྤྱི་ཚོགས་དང་བོད་ནང་གི་གནས་སྟངས་དེ་ཚོ་སྐོར་ལ་དོ་སྣང་གསར་པ་སླེབས་དུས་སྐབས་ལ་དེ་གི་ཉམས་མྱོང་གི་ཁྲོད་ནས་ང་རང་གི་ད་བསམ་ཚུལ་ཁ་ཤས་ཅིག་ཞུས་ན་དྲན་སོང་། ད་འདི་ང་ཁ་སང་ཟླ་བ་གཅིག་སྔོན་ལ་ཨ་རི་ནིའུ་ཡོག་ལ་ཡོད་དུས་སྐབས་ལ་ནིའུ་ཡོག་ཟ་ཁང་ཅིག་ཡོད་རེད། ལྷ་ས་ཕཱསྟ་ཕུཌ་ཟེར་མཁན་ཅིག་དེ་ནང་ལ་མོག་མོག་སྐད་གྲགས་ཆེན་པོ་ཡོད་རེད། དེ་ནི་དེ་ང་མོག་མོག་ཟ་འགྲོ་དུས་སྐབས་ལ་ཁོང་ཚོ་གི་བོད་པ་ཟ་ཁང་ཆུང་ཆུང་ཅིག་ཡོད། ཁུག་ཀྱོག་ཅིག་ནང་ཡོད་དུས་སྐབས་ལ་ཁོང་ཚོ་གི་གྱང་སྒང་ལ་གཟུགས་མཐོང་རླུང་འཕྲིན་བསྒར་བཞག་འདུག་དེ་ནང་ལ་བོད་གཞས་ཅིག་བཏང་བཞག་འདུག་རོ། ཡིན་ཙང་དེ་ལ་ཁོ་རང་གི་ཟ་ཁང་བདག་པོ་དེ་གི་པར་ཅིག་ཡང་འདུག་པར་ཨན་ཐོ་ནི་བོར་ཌེན་མཉམ་དུ་པར་ཅིག་ཨན་ཐོ་ནི་བོར་ཌེན་ད་ཨ་རི་གི་ཁ་ལག་གི་སྐོར་ལ་རྩོམ་བྲིས་མཁན་སྐད་གྲགས་ཆེན་པོ་ད་མོག་མོག་སྐད་གྲགས་ཆེན་པོ་ཡོད་དུས་སྐབས་ལ། དེ་ངེད་ཀྱི་སྤྱིར་བཏང་གི་ཟ་ཁང་དེ་ནང་ལོགས་ཀྱི་སྒྲོམ་གཞི་ལྟ་དུས་སྐབས་ལ་པར་འདི་བྱས། དེ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་གཅིག་འདུག་དེ་ནི་གཟུགས་མཐོང་རླུང་འཕྲིན་སྒང་ལ་གཞས་འདི་བཏང་ཤག་ད་ལྟ་ཕོ་གསར་འདི་བསྟན་འཛིན་བཟང་པོ་ཡིན་ས་རེད། གླུ་པ། ཁོང་གི་གཞས་འདི་རེད་ཤག་གཞས་ཀྱི་ཚིག་འདི་ང་ལྟ་དུས་སྐབས་ལ་ང་དོ་སྣང་བྱུང་སོང་བ། ང་ནི་བོད་ཕྲུག་ཞིག་སྟེ་རྩྭ་ཐང་གི་བོད་ཕྲུག་ཞིག་ཡིན། ང་ནི་བོད་ཕྲུག་ཞིག་སྟེ་མཐོ་སྒང་གི་བོད་ཕྲུག་ཞིག་ཡིན། སྔོ་ལྗང་རྩྭ་ཐང་གི་གདན་དུ་བཏང་ཞིང་རྟ་ཕོ་འཚེར་སྐད་ཀྱི་དབྱངས་སུ་རེ་དུས་ང་ལ་ཡོད་པའི་འབྲོག་གཞས་སྙན་མོ་གངས་ཅན་མི་ཡི་གཅེས་སུ་ཕུལ་ཡོད། ཁོ་རང་གཞས་འཁྲབ་ས་དེ་གི་music video ཟེར་གྱི་རེད་བ། གཟུགས་མཐོང་རླུང་འཕྲིན་དེ་འཁྲབ་ས་དེ་ལྡི་ལི་གི་མ་ཇུ་ཊི་ལ་གི་ཡ་མུ་ན་གི་ཆུ་འགྲམ་ལ་རེད། ཡིན་ན་ཁོ་རང་གི་ཚིག་གི་ག་ལབ་དགོས་རེད། གཞས་ཀྱི་དོན་དག་འདི་བོད་ཀྱི་རྩྭ་ཐང་དང་འབྲོག་པ་དང་རྟ་དེ་འདྲའི་སྐོར་བཤད་ཀྱི་ཡོད་རེད། ད་ཁོ་རང་གི་དངོས་ཡོད་ཀྱི་ས་ཆ་འདི་དང་ཁོ་རང་གི་ཁ་ནས་མར་བཏང་ཡས་ཀྱི་གཞས་འདི་འབྲེལ་བ་ཁོ་རང་ཡོད་མ་རེད་ད། རྩྭ་ཐང་གི་འབྲོག་པ་དང་རྟ་དང་དེ་འདྲ་ཅིག་ལྡི་ལི་ལ་མཐོང་ཡ་ཡོད་མ་རེད་བ་ད། ཡ་མུ་ན་གི་འགྲམ་ལ་དེ་བས་ཀྱང་མཐོང་ཡ་ཡོད་མ་རེད། དེ་བཞིན་དེ་འདྲ་ཡིན་དུས་སྐབས་ལ་ངས་ག་རེ་དྲན་ཟེར་ན། འདི་གི་ཐོག་ནས་སྤྱིར་བཏང་གི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ལྟ་inclusion དང་responsive ལབ་ཀྱི་འདུག་ད་responsiveness བྱ་ཞེས་པ་inclusion འདི་ད་ལྟ་ཡོད་པ་འདྲ་བོ་ཅིག་རེད། ད་འདི་ང་ཚོ་གི་གཞས་བཏང་ཡ་དེ་སྤྱིར་བཏང་སེམས་པ་སྐྱོ་སྡུག་གི་གཞས་བཏང་གི་ཡོད་རེད། སྤྱིར་བཏང་དགའ་སྡུག་གི་གཞས་བཏང་གི་ཡོད་རེད་བ། ཡིན་ནའི་དེ་བཙན་བྱོལ་ནང་གི་གཞོན་སྐྱེས་ཅིག་གིས་ད་སྒྱུ་རྩལ་གྱི་ཐོག་ནས་སོ་སོ་མར་ཚོར་བ་ཅིག་མར་སྟོན་དུས་སྐབས་ལ། དེ་སྟོན་སྟངས་དེ་བོད་ཀྱི་ས་དང་ཡུལ་འདི་ནང་ལ་ཚུད་བསྡད་པ་འདྲ་བོ་ཅིག་inclusion ལ་དེ་འདྲ་བོ་ཅིག་ངས་མཐོང་སོང་ར། ཡིན་ན་ཡང་དེ་ཡང་དེ་ལས་གཏིང་ཟབ་པ་ཅིག་ཕར་འགྲོ་བ་ཡིན་ན། བོད་ནི་ད་ལྟ་ཐེ་རང་ཟེར་མཁན་ཁོ་སྙན་ངག་པ་ཅིག་ཡོད་རེད། ཁོང་གི་རྩོམ་ཅིག་མར་ཀློག་པ་ཡིན་ན། ད་ལྟའི་ཕོ་གསར་དེ་གི་གཞས་དང་ཐེ་རང་གི་སྙན་ངག་ད་ལྟ་ཅིག་ བཙན་པོའི་རལ་གྲིའི་ཐོག་དང་བདག་གི་གདོང་དམར་བ་ཟེར་མཁན་སྙན་ངག་གི་དུམ་མཚམས་ཅིག་མར་ཀློག་པ་ཡིན་ན། བཀའ་བསྟན་གྱི་གླེགས་བམ་བར་ན་བཙན་པོའི་སྙིང་སྟོབས་བོར་ཞིང་། ད་ཁོང་གིས་ཏིས་ཅིག་ཆོས་ལ་དགག་པ་བྱེད་ཀྱི་འདུག་ཅི་ནི་སྐུ་ཞབས་ལགས་ལ་དགོངས་ཁྱད་མེད་པ་ཞུ། བཀའ་བསྟན་གྱི་གླེགས་བམ་བར་ན་བཙན་པོའི་སྙིང་སྟོབས་བོར་ཞིང་། གཞན་དབང་གི་ལྕགས་སྒྲོག་བར་ན་ཁེར་ཚུགས་ཀྱི་སྤོབས་པ་བཞག་པས། སུས་ཀྱང་མིག་ཟུང་གི་མཆི་མར་བཤམས་པའི། ཀུན་གྱི་ན་ཟུག་གི་གོང་བུར་འགྲིལ་བའི་བདག་གི་ཁ་བ་ཅན། ཁ་བ་ཅན་གྱི་མི་རྣམས། ཤ་དར་ཁྲག་དར་གྱི་མི་རྣམས་ཡ། དེ་རིང་ང་དུས་རབས་ཀྱི་ཕང་བ་བསྒྲེངས་ཏེ་ཁྱེད་ཀྱི་བྲང་ཁོག་སྔོག་གིན་ཡོད། དེ་རིང་ང་ལོ་རྒྱུས་ཀྱི་སྒལ་ཚིགས་སུ་བུད་དེ་ཁྱེད་ཀྱི་ངོ་གདོང་ཀློག་གིན་ཡོད། ད་བཙན་བྱོལ་ནང་གི་ང་ཚོ་སྙན་ངག་གཞས་ཤིག་བྲིས་པ་ཡིན་ན་བོད་ཀྱི་རྩྭ་ཐང་དང་འབྲོག་པ་དང་རྟ་དེ་འདྲའི་སྐོར་བཤད་དགོས་རེད། ཡིན་ནའི་བོད་ནང་ལོགས་ལ་རྩོམ་པ་པོ་གཅིག་གིས་རྩོམ་རྒྱག་དུས་སྐབས་ལ་དེ་འདྲའི་གི་དངངས་འཚབ་ཟེར་བ་རེད། ཨིན་ཇིའི་ཚིག་ལ་emergency ལབ་དགོས་རེད། urgency ཅིག་དེ་ལ་ཏིག་གཏིང་ཟབ་པ་འདྲ་བོ་ཅིག་ང་རང་གིས་མངོན་ཐུབ་ཀྱི་འདུག་ར། དེ་འདྲའི་དུས་སྐབས་ལ་དེ་ནི་ང་འདི་གཉིས་ཕར་ཚུར་དཔེ་སྦྱར་བ་དཔེ་འདི་ཕར་བསྡུར་བ་ཡིན་ན། ང་ག་རེ་དྲན་ཟེར་ན། སྐབས་སྐབས་བཙན་བྱོལ་ནང་ལོགས་ལ་ང་ཚོ་གི་inclusion ཟེར་དུས་སྐབས་ལ་བོད་ཀྱི་འཆར་སྣང་ཅིག་ཡོད་ར། ང་ཚོ་བོད་ཀྱི་འཆར་སྣང་དེ་ག་གམ་གྱི་དངོས་ཡོད་ད་ལྟའི་བོད་ཀྱི་འཆར་སྣང་དང་དངོས་ཡོད་གནས་ཚུལ་དང་མཐུན་པ་རེད་མི་འདུག་འདི་ཅིག་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ད་ང་ཚོ་ལོ་50ལྷག་ཚར་བའི་རྗེས་ལ་ང་རང་ཚོ་གི་ཡང་བཙན་བྱོལ་རང་གི་བོད་ཀྱི་འཆར་སྣང་ཅིག་དང་བོད་ནང་གི་མི་མང་གི་ལྟ་སྟངས་ཅིག་ཡོད་ར། དེ་ང་ཚོ་སྔོན་ནས་ང་རང་ཚོ་གིས་ཅིག་བཟོ་ར། དེ་ད་ལྟའི་བོད་ནང་ལོགས་ལ་དེ་འདྲའི་དངོས་གནས་ཀྱི་ག་གམ་ཞིག་མཐུན་གྱི་ཡོད་མེད་ལ་ཞིག་འདུག་དེ་ང་ཚོ་དྲི་བ་ཅིག་དྲི་དགོས་འདུག་དེ་དྲི་བ་འདི་སྒྲིག་འཛུགས་ཀྱིས་དྲི་དགོས་ཀྱི་རེད། མི་མང་ང་ཚོ་མི་མང་ཚང་མ་གིས་ཡང་ཕལ་ཆེར་ངས་དྲི་དགོས་ཀྱི་རེད་དྲན་གྱི་འདུག་དཔེར་ན། བཙན་བྱོལ་ནང་ལོགས་ལ་ཅིག་ག་རེ་འདུག་ཟེར་ན། ང་ཚོ་བོད་ལབ་དེ་ཨིན་ཇིའི་ཐོག་ནས་abstract ལབ་ཡོད་རེད་བ། དངོས་ཡོད་ཀྱི་བོད་དང་ཞེ་དྲག་ད་ཐག་རིང་ཆེ་འགྲོ་བྱས། བོད་ཀྱི་རྩྭ་དང་ཐང་དང་དེ་ནི་གངས་རི་དང་དེ་ཚོ་ལ་འབྲེལ་བ་ཆེན་པོ་བྱས། ཕ་གི་རང་གི་དངོས་ཡོད་གནས་ཚུལ་ཕ་གི་རང་ལ་གནས་སྡོད་བྱེད་མཁན་གྱི་མི་གི་སེམས་ཁམས་ནང་ལ་ག་རེ་དྲན་གྱི་འདུག་ཁོང་ཚོ་གི་ག་ལབ་སྡུག་སྐད་ནང་ལོགས་ག་རེ་ག་རེ་ཐོན་གྱི་འདུག་འདི་ང་ཚོ་དེ་དོ་སྣང་ཉུང་རུ་འགྲོ་མེད་ན་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ང་ཚོར་བ་ལེན་སོང་། དེ་བྱས་ནས་དེ་inclusive ད། ངེད་ཀྱིས་ད་འདི་གཉིས་པ་ལ་ཕར་འགྲོ་བ་ཡིན་ན་inclusion and responsiveness ལབ་དུས་སྐབས་ལ། ཨིན་ཇིའི་ཚིག་inclusivity ལབ་དུས་སྐབས་ལ་ད་བོད་སྐད་ཐོག་ནས་ཁོངས་ཚུད་བྱས་པ་འདྲ་བོ་ཅིག་ལབ་ཀྱི་འདུག་བ། དེ་བྱས་ནས་ད་ཁོང་གི་ཚིག་མཛོད་ཀྱི་དོན་དག་ཕར་ཁ་ཐུག་བྲིས་བཞག་པ་ཡིན་ན་གལ་ཆེ་ཤོས་དེ་གྲངས་ཉུང་གི་ཤོག་ཁག་དེ་ཡང་ཚུད་ཐུབ་པ་བྱས་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་ར། དེ་ནས་responsive ལབ་དུས་ད་ཅིག་include བྱས་ཏེ་ང་རང་ཚོ་ངོས་ནས་བྱས་བྱས་ནས་responsive ལབ་དུས་ཕར་ཕྱོགས་ཀྱི་བྱེད་ཕྱོགས་དེ་ལ་ང་ཚོ་གི་ཡ་ལན་ག་འདྲ་ཅིག་སྟེར་དགོས་འདུག་ངོས་ལེན་ག་འདྲ་ཅིག་བྱེད་དགོས་འདུག་དེ་ཅིག་ངེད་ཀྱི་བརྗོད་བྱ་དོན་ནི་ང་རང་གི་མ་བརྗོད་ཡིན་ར། དེ་ནས་བོད་ནང་གི་ད་ཆབ་སྲིད་ཐོག་ནས་ང་ཚོ་གི་རྒྱང་བསྒྲགས་བྱས་དང་སྐད་འབོད་བྱས་མང་པོ་ཅིག་ཡོད་རེད། ང་རང་གི་ད་ལྟའི་ང་རང་གི་གཏམ་བཤད་དེ་ནང་ལོགས་ལ་བོད་ཀྱི་ཐོག་སྒྱུ་རྩལ་གྱི་ཐོག་ནས་ཡང་ཨིན་ཇིའི་ཐོག་ནས་softer ཟེར་བ་དེ་ལས་དེ་འཇམ་པའི་འདྲ་བོ་ཅིག་ལབ་ཡོད་རེད་བ། དཔེར་ན་ཁྱེད་རང་ལོ་གཅིག་ལ་ཐེངས་མ་གཉིས་སྐད་འབོད་ལ་འགྲོ་བ་ཡིན་ན་དེ་ནི་དུས་ཚོད་ལྷག་མ་དེ་ལ་ག་རེ་བྱེད་ཀྱི་རེད། ཁྱེད་རང་དེ་ཚོ་སེམས་པ་སྐྱིད་པོ་ཡོད་དུས་ག་རེ་བྱེད་དགོས་རེད། དཀའ་ངལ་འཕྲད་དུས་ག་རེ་བྱེད་དགོས། ཉོབ་ཏོ་དགོས་དུས་ག་རེ་བྱེད་དགོས། དེ་ཚོ་བསྟན་ཡ་དེ་ཞིག་སྒྱུ་རྩལ་དང་རྩོམ་རིག་ཐོག་ནས་མང་ང་ཐོན་དུས་སྐབས་ལ་ང་རང་གི་དོ་སྣང་བྱེད་ས་དེ་དེ་འདྲ་འདྲ་བོ་ཅིག་ལ་བྱེད་ན་འདྲ་བོ་ཅིག་དྲན་སོང་། དེ་ནི་དེ་གི་དཔེ་ཡག་ཤོས་ཅིག་དཔེར་ན་ཉེ་བའི་ཆར་ལ་བོད་ནས་ད་ལྟ་ད་བོད་ནང་གི་ལྟད་མོ་བཟོ་མཁན་ག་ལབ་ཡོད་རེད། གློག་བརྙན་བཟོ་མཁན་སྐད་གྲགས་ཆེ་ཤོས་ཟེར་བ་རེད། ཁོང་མ་གཏོགས་ཡོད་མ་རེད། པད་མ་ཚེ་བརྟན་གྱི་གློག་བརྙན་གསར་པ་ལག་དམར་ཟེར་མཁན་དེ་སྦྱིན་པ་ཟེར་མཁན་དེ་ཐོན་པ་རེད། དེ་ནི་དེ་སྐོར་ལ་ཕལ་ཆེར་ཁེ་ན་ཌ་གི་TIFF་ཟེར་མཁན་དེ་ལ་དེ་བཏོན་པ་རེད། དེ་ནི་དེ་རྗེས་ལ་ཨ་རིའི་ནང་ལ་བཏོན་རེད། དེ་ནི་བཙན་བྱོལ་ནང་ལ་ག་གམ་ཟིག་གི་ཁྱབ་བསྒྲགས་འགྲོ་ཡོད་མེད་ངས་ཧ་གོ་མེད་དེ། བོད་ནང་ལོགས་ལ་འདིའི་སྐོར་ལ་བགྲོ་གླེང་ཞིག་འགྲོ་ཤག་ད་འདི་ངས་ད་ག་པར་གཉིས་བསྐུར་ཡིན། འདི་བོད་ཀྱི་བཙན་པོ་དྲ་བ་ལབ་དེ་ནི་རེད། བོད་ཀྱི་ཟིན་ཐོ་གི་ད་ཟིན་ཐོ་ཡག་ཤོས་འདྲ་བོ་ཅིག་གྲས་ནང་གཅིག་ཆགས་ཀྱི་འདུག་བ། འདི་སྐོར་ལ་ངས་ག་རེ་མཐོང་ཟེར་ན། པད་མ་ཚེ་བརྟན་ཁོང་བོད་ནས་གློག་བརྙན་བཟོ་གི་ཡོད་རེད་དེ། ད་ཕྱི་རྒྱལ་ཐོག་ལ་ཕྱི་རྒྱལ་གྱི་བོད་རིག་པ་སློབ་སྦྱོང་བྱེད་མཁན་ཡིན་ན་རེད། དེ་ནི་དེ་གི་གསར་འགྱུར་སྤེལ་མཁན་དེ་ཚོ་གིས་ད་ཁོང་མ་འདྲ་བ་ཅིག་འདུག་རྒྱ་ནག་ནང་ལོགས་ནས་ཡང་བོད་པ་གྲངས་ཉུང་གི་མི་རིགས་ཟེར་དགོས་རེད། ད་officially ཁོང་མང་ཐོས་འདུག་ཁོང་གི་གློག་བརྙན་དེ་ལ་བསྟོད་བསྔགས་དེ་མང་ཆེ་བ་ཅིག་བསྟོད་བསྔགས་ཕུལ་ཡ་ད་ཅིག་ཡོད་རེད། ཁོང་celebrate བྱས་ཁོང་དེ་ཡག་པོ་རེད་ལབ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། འདི་ཨིན་ཇི་ཟེར་ན་རེད། ད་ནུབ་ཕྱོགས་ཀྱི་རྩོམ་རྒྱག་མཁན་དང་ཁོང་ཚོ་གི་གློག་བརྙན་བསྐྱར་ཞིབ་བྱེད་མཁན་དང་བོད་རིག་པ་སློབ་སྦྱོང་བྱེད་མཁན་དེ་ཚོ་གི་དེ་འདྲའི་གི་ཡ་ཅིག་འདུག་བ། ཡིན་ན་ཡང་བོད་ནང་ལོགས་ལ་པད་མ་ཚེ་བརྟན་གྱི་ལྟད་མོ་དེ་ལ་ཡག་པོ་འདུག་ལབ་མཁན་ཡང་ཡོད་རེད། ཡག་པོ་མི་འདུག་ལབ་མཁན་ཡང་ཡོད་རེད། དེ་ལ་བགྲོ་གླེང་བྱེད་མཁན་ཡང་ཡོད་རེད། དེ་འདྲའི་འདུག་སྐབས་ལ་ངའི་གི་བསམ་ཚུལ་ལ། བཙན་བྱོལ་ནང་ལོགས་ལ་དེ་འདྲའི་ག་འདྲས་བྱེད་ཐུབ་དགོས་ན་ལབ་ཀྱི་ཡོད་རེད། བོད་ནང་གི་སྤྱི་བཏང་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བོད་ནང་ལོགས་ལས་འགུལ་ག་རེ་སྤེལ་བ་ན་དེ་ལ་ང་ཚོ་གི་དོ་སྣང་ཆེན་པོ་བྱེད་དགོས་རེད། དེ་ལ་ང་ཚོ་བགྲོ་གླེང་དང་དེ་སྐོར་ལ་ང་ཚོ་འདི་བྱེད་དགོས་རེད། རྒྱང་བསྒྲགས་ང་རང་ཚོ་ངོས་ནས་བྱེད་ཐུབ་པ་བྱེད་དགོས་རེད། དེ་ནང་བཞིན་གྱི་ཡང་ཆབ་སྲིད་མ་ཡིན་པའི་ཡང་ག་ལ་ཡོད་རེད། སྐད་འབོད་གཞན་པ་ཡང་སྒྱུ་རྩལ་གྱི་སྐད་འབོད་དེ་ཚོ་ལ་ཡང་ག་གམ་གྱི་ང་ཚོ་ཡ་ལན་བྱེད་ཐུབ་དགོས། དེ་ཚོ་སྐོར་ལ་བགྲོ་གླེང་བསྐྱར་ཞིབ་ག་གམ་བྱེད་ཐུབ་འདུག་འདི་ངས་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་འདི་ཡང་ཧ་ལམ་ནུབ་ཕྱོགས་ཀྱི་མཁས་དབང་ཁ་ཤས་ཅིག་གིས་ཁོ་རང་ཚོ་གི་སློབ་ཚན་བྱས་མ་གཏོགས་ཕལ་ཆེར་བཙན་བྱོལ་ནང་ལོགས་ལ་པད་མ་ཚེ་བརྟན་གྱི་ལྟད་མོ་སྐོར་ལ་བགྲོ་གླེང་བྱས་ཡ་ད་དེ་དངོས་གནས་བྱེད་དགོས་ཀྱི་རེད་བ། བོད་པ་གི་སྒྱུ་རྩལ་འདི་བོད་ བོད་པ་རང་གིས་ལོངས་སུ་སྤྱོད་དགོས་ཀྱི་རེད། བོད་པ་རང་གིས་དེ་ལ་བསྐྱར་ཞིབ་བྱེད་དགོས་ཀྱི་རེད། བོད་པ་རང་གིས་དེ་ལ་ང་ཚོ་གིས་ཡག་པོ་འདུག་སྡུག་ཅག་འདུག་བྱེད་ཀྱི་རེད། ཚད་འཇལ་བྱེད་དགོས་ཀྱི་རེད་བ། ཡིན་ད་ལྟའི་ཆ་ལ་འདི་ཧ་ལམ་ནུབ་ཕྱོགས་ཀྱི་མཐོ་སློབ་ཁ་ཤས་ཅིག་གི་དགེ་རྒན་ཁ་ཤས་ཅིག་གིས་སློབ་སྦྱོང་བྱེད་ཡ་འདྲ་བོ་ཅིག་ངས་དེ་མཐོང་གི་འདུག་དེ་འདྲ་ཡིན་དུས་སྐབས་ལ་ད་ང་རང་གིས་དེ་ཞིག་ཁྱབ་བསྒྲགས་འདྲ་བོ་ཆགས་ཀྱི་འདུག་དེ་བྱས་ནས་ངས་ཀྱི་དེ་འདྲ་འདྲ་བོ་ཞིག་མཐོང་དུས་སྐབས་ལ་ཨ་རིའི་ནང་ལོགས་ཡོད་པའི་སྐབས་ལ་ང་རང་དང་ང་རང་གྲོགས་པོ་ཅིག་སློབ་གྲྭ་གཅིག་པ་ཅིག་གིས། ཤེལ་དམ་ཟེར་མཁན་ད་འདི་བརྙན་ཐུང་རང་མ་རེད། འདི་ག་ལ་པོཌ་ཀ་སི་ཟེར་བ། པོཌ་ཀ་སི་འདི་ཚིག་མཛོད་ནས་འཚོལ་དུས་ག་ལ་བོད་པའི་སྐད་ཐོག་ནས་ཚིག་ཁེལ་མི་འདུག་འདི་ང་རང་གིས་རྫུན་མ་ཅིག་བཟོས་ཤག་ཡིན། སྒྲ་སྒམ་ཟེར་མཁན་ཅིག་སྒྲ་གི་སྒམ་ད་པོཌ་ཀ་སི་ཉན་ཆོག་ཆོག་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་དུས་སྐབས་ལ་པོཌ་ཀ་སི་འདི་ངས་ག་རེ་དྲན་ཟེར་ན་ད་ཨིན་ཀླུ་ཞན་ལབ་འདི་དེ་འདྲའི་སླེབས་ཀྱི་འདུག་ང་རང་གི་བསམ་ཚུལ་ལ་ང་རང་གི་དང་ང་རང་ཟེར་ན་ང་དང་ང་རོགས་པ་འདི་གིས་དང་ཤོས་པོཌ་ཀ་སི་བཟོ་དུས་སྐབས་ལ། ནུབ་ཕྱོགས་ཀྱི་ལྟ་གྲུབ་དང་ང་ཚོ་སློབ་སྦྱོང་བྱེད་ས་མང་ཆེ་བ་ཅིག་རྒྱ་གར་སློབ་གྲྭ་བྱས་པ་རེད། དེ་ནི་རྒྱ་གར་གྱི་མཐོ་སློབ་ལ་བྱས་པ་རེད། དེ་ནི་རྗེས་ལ་ཨ་རིའི་སློབ་སྦྱོང་བྱེད་དུས་སྐབས་ལ་སློབ་སྦྱོང་བྱེད་ཡས་ཀྱི་སློབ་ཚན་མང་པོ་ཅིག་དང་བརྗོད་གཞི་མང་པོ་ཅིག་དང་ག་ལབ་དགོས་རེད། ཚིག་དང་ཡི་གེ་མང་པོ་ཅིག་ད་ནུབ་ཕྱོགས་ཀྱི་ལྟ་བ་ལ་རེད་བ། ནུབ་ཕྱོགས་ཀྱི་ལྟ་གྲུབ་དེ་ཤུགས་ཆེན་པོ་ཡོད་དུས་སྐབས་ལ་དེ་ང་ཚོ་བོད་སྐད་ནང་ལ་ཕར་བསྒྱུར་བྱས། ཨིན་ཇི་སྐད་མ་ཤེས་མཁན་གྱི་བོད་པ་མི་འབོར་ག་ལ་གང་འཚམ་ཅིག་ཡོད་རེད། དམིགས་བསལ་གྱི་བོད་ནང་ལ་ཤུགས་ཆེན་པོ་ཡོད་རེད་བ། དེ་ཚོ་ལ་འདི་བརྗོད་གཞི་དེ་ཚོ་བརྗོད་བྱ་དེ་ཚོ་ག་འདྲས་ཞིག་ངོ་སྤྲོད་བྱེད་དགོས་ཀྱི་འདུག་ལབ་ཡོད་རེད། ཁོང་ཚོ་ང་ཚོ་གི་བགྲོ་གླེང་ནང་ལོགས་ལ་ག་འདྲས་ཞིག་ཚུད་ཐུབ་པ་བྱེད་དགོས་ཀྱི་འདུག་བསམ་ནས་ངེད་ཀྱི་དགོངས་པ་དེ་འདྲས་ཅིག་ང་རང་གི་བསམ་བློ་དེ་འདྲས་ཅིག་འཁོར་ནས་ངེད་ཀྱིས་ད་པོཌ་ཀ་སི་དེ་འདྲས་ཅིག་བཟོས་པ་ཡིན། གང་ཡིན་ཟེར་ན་བོད་ཀྱི་ང་ཚོ་གི་ནང་ལོགས་ཀྱི་ལྟ་གྲུབ་དང་ང་ཚོ་གི་ད་ཆོས་དང་རིག་གཞུང་དེ་ཨིན་སྐད་ལ་ཕར་ཤེས་མཁན་ཨིན་ཇི་མ་དགོས་ཧྥ་རན་སི་སྐད་དང་འཇར་མན་སྐད་དང་རྒྱ་སྐད་དང་ག་ཚད་ཤེས་མཁན་ག་ཚད་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ཕྱི་གི་ལྟ་གྲུབ་འདི་ནང་ལ་ཚུར་འཁྱེར་འོང་མཁན་ཉུང་ཉུང་འདྲ་བོ་ཅིག་མཐོང་གི་འདུག་བ། དེ་ངས་དེ་འདྲའི་སྐབས་ལ་ང་ཚོ་གི་པོཌ་ཀ་སི་ད་ལེ་ཚན་དཔེར་ན་དང་པོ་འདི་ཇོརྗ་ཨོར་ཝེལ་ད་ཨ་རི་གི་ཨིན་ཇི་གི་རྩོམ་པ་པོ་སྐད་གྲགས་ཆེན་པོ། དེ་རྗེས་ལ་ཀུ་རོ་ས་ཝ་ཇ་པན་གྱི་ཉི་ཧོང་གི་ལྟད་མོ་གཅིག་དང་དེ་ནི་དེ་རྗེས་ལ་ཨམ་བེད་ཀར། དེ་ནི་དེ་གཞི་ནས་དེ་ང་ཚོ་ཡང་སྐབས་སྐབས་བོད་ནང་ལོགས་ཀྱི་སྒྱུ་རྩལ་གྱི་གནས་སྟངས་སྐོར་ལ་Contemporary Tibetan Art དེང་རབས་བོད་ཀྱི་སྒྱུ་རྩལ་སྐོར་དེ་འདྲས་ཀྱི་ང་ཚོ་ལེ་ཚན་མང་པོ་ཅིག་བཟོ་དུས་སྐབས་ལ་ལེ་ཚན་ལ་དོ་སྣང་བྱེད་མཁན་ད་ང་ཚོ་ལྟ་དུས་སྐབས་ལ་བོད་རང་ནས་ཡིན་པ་ཁ་ཐུག་ཧ་གོ་གི་མི་འདུག་སྟེ། ཡིན་ན་ཡང་ད་བོད་ནང་ལོགས་འདི་ཕལ་ཆེར་དྲ་རྒྱ་འདི་ལྟ་ཡ་ཡོད་ས་མ་རེད། ཡིན་ན་ཡང་ཁོང་ཚོ་གི་མཆན་རྒྱབ་སྟངས་དང་དེ་ལ་ང་ཚོ་གི་ད་ཡ་ལན་སྤྲད་སྟངས་དང་ཁ་ཤས་ཀྱི་མིང་འདི་བྲིས་སྟངས་དང་བོད་ཡིག་བྲིས་སྟངས་དང་མུ་མཐུད་ནས་དེ་འདྲ་བྱེད་རོགས་བྱེད། དཔེ་ཡག་པོ་འདུག་དེ་ནི་ཁྱེད་རང་ཚོ་དེ་མུ་མཐུད་ནུབ་ཕྱོགས་ཀྱི་ལྟ་གྲུབ་མང་པོ་ཅིག་ང་ཚོ་ད་ཤེས་དགོས་ཀྱི་འདུག་ལབ་ནས་དེ་འདྲའི་ལབ་མཁན་མང་པོ་བྱུང་སོང་། དེ་བྱས་ནས་ངེད་ཀྱི་བསམ་ཚུལ་ལ་ང་ཚོ་གི་ད་འདི་ཕལ་ཆེར་ད་ང་ཕ་གསུམ་པ་ལ་འདི་ད་གཙོ་བོ་ཕ་ད་འདི་ངེད་ཀྱི་ཡང་སོ་སོ་བསམ་ཚུལ་གཅིག་པུ་བཤད་པ་མ་ཟད། བཙན་བྱོལ་ང་ཚོ་སྒྲིག་འཛུགས་དང་དེ་ནི་མི་མང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཞུ་ར། དེ་ལ་ད་ཁ་ཡོད་ལག་ཡོད་ཀྱི་ལག་ལེན་ལ་མར་བབས་པ་ཡིན་ན། དཔེར་ན་CTA་གི་Tibet TV་ཟེར་མཁན་ད་ལྟ་ཡོད་རེད་བ། CTA་གི་ད་ལྟའི་ཆ་ལ་Tibet TV་འདི་ད་ལོ་ཁ་ཤས་ནང་ལོགས་ལ་མི་མང་གི་དོ་སྣང་བྱེད་ཡ་དཔེ་ཡག་པོ་ཡག་རུ་འགྲོ་ཡོད་རེད། དེ་ནི་དེ་གི་ལེ་ཚན་དེ་ཚོ་རྒྱ་ཆེར་འགྲོ་ཡོད་རེད་བ། ད་འདི་ལེ་ཚན་ཡིན་ན་ལེ་ཚན་མང་ཆེ་བ་ཅིག་ད་མི་མང་ལ་གོ་རྟོགས་སྤེལ་ཡ་དང་དྲིལ་བསྒྲགས་སྤེལ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ག་ལ་རིམ་པ་གཉིས་པ་ཅིག་ངེད་ཀྱིས་སྤེལ་དགོས་འདུག་བསམ་གྱི་འདུག་རེད་བ། རིམ་པ་གཉིས་པ་སྤེལ་སྟངས་འདི་དཔེར་ན་བོད་ནང་གི་ཆབ་སྲིད་ཙམ་མ་ཡིན་པ་སྒྱུ་རྩལ་གྱི་ཐོག་ནས་ག་ལབ་དགོས་རེད། སྒྱུ་རྩལ་གྱི་ད་གྲུབ་འབྲས་དེ་འདྲ་ཐོན་གྱི་ཡོད་རེད་བ། གཞས་ཡིན་ན་རེད། ག་ལབ་དགོས་རེད། གླུ་གི་འཁོར་ཐག་ལབ་ཀྱི་རེད་བ། གླུ་གི་འཁོར་ཐག་ཡིན་ན་རེད། གློག་བརྙན་ཡིན་ན་རེད། དཔེར་ན་ཟིན་ཐོ་བོད་ནང་ལོགས་བོད་པ་མི་ཚོ་ཟིན་ཐོ་རྒྱག་ཡ་དགའ་པོ་ཞེ་པོ་འདུག་བ། བོད་ནང་ལོགས་ལ་བོད་སྐད་ཐོག་ལ། དེ་ཚོ་བོད་པ་མི་ཚང་མ་ད་ཀློག་ཐུབ་མ་རེད་བ། དེ་འདྲའི་གི་ཡང་ག་ལབ་དགོས་བཅུད་དེ་ཡར་ལེན་བྱས་དེ་ཚོ་གི་བསྐྱར་ཞིབ་བྱེད་ཡ་འདྲ་བོ་དང་གློག་བརྙན་བསྐྱར་ཞིབ་བྱེད་ཡ་འདྲ་བོ་དང་དེ་འདྲའི་གི་ལེ་ཚན་ཁ་ཤས་ཅིག་བཟོ་ཐུབ་ན་དེ་ངེད་ཀྱིས་ཕལ་ཆེར་བོད་ནང་གི་ལས་ཀ་བྱེད་པ་དེ་ལ་ཨིན་ཀླུ་ཞན་ང་ཚོ་གི་ང་རང་ཚོ་གི་ལེ་ཚན་ནང་ལོགས་ལ་ཨིན་ཀླུ་ཌི་ཡང་ཆགས་འགྲོ་གི་རེད། དེ་ནི་ཡང་དེ་ལ་རེ་སི་པོན་སི་ལ་དེ་ལ་ཡ་ལན་ཡང་སྟེར་བ་འདྲ་བོ་ཅིག་ངས་ཆགས་འགྲོ་བ་འདྲ་བོ་བརྩི་གི་འདུག་ར། ང་རང་གིས་དེ་འདྲ་མཐོང་གི་འདུག་དེ་ནི་གཞན་པ། ཡ། དེ་ནི་ད་འདི་ཡང་ད་ངས་ད་ལྟ་བར་དུ་ལབ་རྒྱུ་ཚང་མ་འདི་འདྲ་བོ་ཆགས་སོང་། བོད་ནང་གི་མི་ལ་ང་ཚོ་གི་ཡ་ལན་ག་འདྲས་སྟེར་དགོས་རེད། ང་ཚོ་ཁོང་དུ་ཚུད་པ་ག་འདྲས་བྱེད་དགོས་ལབ་ཡ་ཅིག་འདུག་ནི་ཡང་བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་ད་ཡང་ང་རང་ཚོ་ནང་ཚགས་ལབ་དགོས་རེད། ཕྱི་སྡོད་བོད་མིའི་ནང་ཚགས་ཀྱི་ཡང་ང་ཚོ་བྱེད་དགོས་ཡ། གཞུང་གི་ངོས་ནས་བྱེད་དགོས་ཡ་དང་མི་མང་གི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་ག་རེ་མཐོང་གི་ཟེར་ན། ཉེ་བའི་ཆར་ལ་ང་རང་གི་མཐོང་ཚུལ་ལ། བོད་པ་གི་ང་ཚོ་དམངས་གཙོ་གི་གནས་ཚད་ཅིག་ཡོད་རེད་བ། ད་ང་ཚོ་5་དང་50་ལབ་དུས་ག་ལ་ལོ་50་ནང་ལོགས་ལ་བོད་ཀྱི་འཐབ་རྩོད་འདི་ལ་སེལ་མ་ཐུབ་པ་ཡིན་ན། སེལ་མ་ཐུབ་པ་ཡིན་ལྷག་པ་ཡིན་ན་དེ་ལ་ང་ཚོ་ག་རེ་བྱེད་དགོས་རེད། དེ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཤིག་སྲ་བརྟན་གནས་ཐུབ་ཡ་དང་། བོད་ཀྱི་འཐབ་རྩོད་འདི་མུ་མཐུད་ནས་སྐྱོང་དགོས་ཡ་ལ་ག་རེ་བྱེད་དགོས་ལབ་ཡ་ཅིག་ཡོད་རེད། འདི་དྲི་བ་འདི་ག་ང་ག་རེ་དྲན་གྱི་འདུག་ཟེར་ན། འདི་བྱས་ལ་ད་ལྟའི་གི་ང་ཚོ་ཤུགས་ཆེན་པོ་ཡོད་པའི་ཆོས་ལུགས་ཀྱི་དང་ས་གནས་ཁ་ལོ་ཕ་ཡུལ་དང་། དེ་ནི་ལྟ་བའི་ཐོག་གི་ང་ཚོ་འགལ་ཟླ་མང་པོ་ཅིག་འདུག་བ། དེ་ནི་ཧ་ལམ་ང་ཚོ་བཙན་བྱོལ་གྱི་མི་གི་སོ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 ་ངོས་འཛིན་བྱེད་སྟངས་དེ་ང་ཆོས་ལུགས་བྱེ་བྲག་པ་ཅིག་གི་ཆོས་ལུགས་བྱེ་བྲག་པ་མི་བྱེད་མཁན་ཅིག་ཡིན། ཡང་མིན་ན་ང་ཆོལ་ཁ་བྱེ་བྲག་པ་ཅིག་གི་མི་ཡིན། ཡང་མིན་ན་ང་ལྟ་གྲུབ་བྱེ་བྲག་པ་ཅིག་གི་མི་ཡིན་ལབ་མཁན་དེ་ལྟ་བ་ཤུགས་ཆེན་པོ་ཡོད་དུས་སྐབས་ལ་དེ་གི་ཁ་ཐུག་ང་ཚོ་བཙན་བྱོལ་གྱི་དམངས་གཙོ་གི་འགྲོ་སྟངས་ལ་བརྡབ་གསིག་བཏང་གི་འདུག་ར། ཡིན་ན་ནི་བཏང་བ་མ་ཟད་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ན་དེ་གི་ང་ཚོ་CTA་ཟེར་བ་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོང་གི་སྒྲིག་འཛུགས་དེ་གི་ཨོ་ཐོ་རི་ཊི་དང་ལེ་ཇི་ཊི་མེ་སི་ལབ་དེ་ལ་ཡང་ངེད་ཀྱི་བརྡབ་གསིག་ཅིག་བཏང་གི་མེད་ན་རོ་དྲན་གྱི་འདུག་ངེད་རོ། དེ་རྗེས་ནི་CTA་སྒྲིག་འཛུགས་ངོས་ནས་ངེད་ཀྱི་མི་མང་གི་ཁོང་ལ་མི་མང་ལ་Democratic Citizenship ལབ་དགོས་རེད། ད་དམངས་གཙོ་གི་མི་སེར་ག་འདྲས་བྱེད་དགོས་རེད། དམངས་གཙོ་ནང་གི་མི་སེར་ཡང་དག་པ་ཅིག་ག་འདྲས་བྱེད་དགོས། དེ་གི་སློབ་སྦྱོང་ལབ་དགོས་རེད། དེ་གི་གོ་རྟོགས་ག་འདྲས་སྤེལ་དགོས། དེ་དཔེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ད་ཆབ་སྲིད་ཀྱི་ལས་ཀ་དང་ཆོས་དང་དེ་འདྲ་གི་ད་ལས་ཀ་འགྲོ་བསྡད་ཀྱི་རེད་བ། དེ་ཚོ་གལ་ཆེན་པོ་རེད་བ། འདི་མཉམ་དུ་ད་ང་ཚོ་དམངས་གཙོ་གི་ཐོག་ནས་དམངས་གཙོ་གི་མི་སེར་ཡང་དག་པ་ཅིག་འདི་ག་འདྲས་བྱེད་དགོས་འདུག་ངས་འདི་བྱེད་ཐུབ་པ་ཡིན་ན་འདི་ང་ཚོ་རྗེས་མ་གལ་སྲིད་ང་ཚོ་བོད་ཀྱི་དཀའ་རྙོག་འདི་མ་སེལ་བ་ཡིན་ན། མུ་མཐུད་ནས་སྒྲིག་འཛུགས་སྲ་བརྟན་གནས་པ་དང་སྒྲིག་འཛུགས་གནས་པ་མ་ཟད་དེ་ནི་མི་མང་གི་ཐད་ལ་བརྩི་མཐོང་དང་ཡོད་པ་ཅིག་ག་འདྲས་བྱེད་དགོས་འདུག་འདི་དཔེ་གལ་ཆེན་པོ་མཐོང་གི་འདུག་དཔེར་ན་ད་འདི་བྱེད་སྟངས་གཅིག་དཔེར་ན་བཙན་བྱོལ་ནང་ལོགས་ལ་བགྲོ་གླེང་ཅིག་བྱུང་བ་ན་བགྲོ་གླེང་ག་འདྲས་བྱེད་ཀྱི་རེད་བ། བགྲོ་གླེང་བྱེད་སྟངས་ག་འདྲས་ཡོད་རེད། ད་ལྟའི་ཆ་ལ་བགྲོ་གླེང་བྱེད་སྟངས་དེ་ཚད་ཧ་ཅང་གི་དམའ་བོ་རེད། འདི་ང་རང་སྒེར་གྱི་བསམ་ཚུལ་རེད། ད་དཔེར་ན་ང་ཚོ་ངོ་དེབ་དང་སྐད་འཕྲིན་ནང་ལོགས་ལ་བགྲོ་གླེང་དེ་ཕལ་མོ་ཆེ་བ་ཅིག་ཕར་ཕྱོགས་ལ་སྐྱོན་འཛུགས་བྱེད་ཡ་དང་སྡུག་ཅག་མེད་ཁ་ལོ་ཁ་ལོ་རེད། སོ་སོ་གི་མིང་དེ་མར་སྦས་བྱས་མི་མང་ལ་སྐྱོན་འཛུགས་བྱེད་ཡ་དང་གཞུང་ལ་སྐྱོན་འཛུགས་བྱེད་ཡ་དང་ཕར་ཚུར་སོ་སོ་ལྟ་བ་མ་མཐུན་པ་ལ་འདི་མ་གཏོགས་ང་ཚོ་གི་level of debate་ལབ་ཡོད་རེད་བ། བགྲོ་གླེང་གི་ཚད་གཞི་དེ་ལས་ལྷག་འགྲོ་ཐུབ་མི་འདུག་ཨ་ནི་ད་ང་རང་ད་དེ་ཡང་དཔེ་ཅིག་བཞག་པ་ན་ནིའུ་ཡོག་ལ་ལོ་ཁ་ཤས་ཤིག་སྔོན་ལ་ས་གནས་གཞོན་ནུ་གི་དམངས་གཙོ་དུས་ཆེན་ཟླ་བ་9་པའི་ཚེས་2་ལ་བགྲོ་གླེང་ཅིག་གོ་སྒྲིག་བྱས་སོང་ར། ང་རྐང་བཙུགས་ནས་བགྲོ་གླེང་དེ་འགྲོ་ཡིན། བགྲོ་གླེང་དེ་གོ་སྒྲིག་བྱེད་དུས་ག་ལ་བགྲོ་གླེང་དེ་ད་ཨོ་ཡག་པོ་འགྲོ་སོང་ར། ཡིན་ན་ཡང་ངེད་ཀྱི་ག་རེ་དྲན་སོང་འདི་ལས་ཀ་དེ་དཔེ་ཡག་པོ་བྱས་སོང་དྲན། ག་རེ་ཟེར་ན་ད་ལྟ་བར་དུ་བོད་པ་བགྲོ་གླེང་ཚང་མ་ངོ་དེབ་དང་སྐད་འཕྲིན་ཐོག་ལ་བྱེད་བསྡད་ཡོད་ར། ཁ་ཡོད་ལག་ཡོད་ཀྱི་མི་དེ་ཚོ་ཕར་སྡིངས་ཆ་ག་སླེབས་བྱས་བགྲོ་གླེང་བྱེད་དུས་ག་ལ་ལྟ་བ་མ་མཐུན་པ་ཡིན་པ་ཡིན་ན་ཡང་ཕར་ཚུར་བགྲོ་གླེང་བྱེད་དུས་ག་གད་མོ་འཚེར་འཚེར་བྱས་དང་ཕར་ཚུར་ནང་ཚགས་ཀྱི་ཅིག་འདུག་དེ་དམངས་གཙོ་ལབ་ན་དེ་འདྲས་བྱས་ནས་ངེད་ཀྱི་ཡར་རྒྱས་འགྲོ་གི་རེད་མ་གཏོགས་གཞན་པ་སྐད་འཕྲིན་དང་ངོ་དེབ་ཐོག་ལ་ད་ལྟ་གི་བྱེད་སྟངས་བྱེད་བསྡད་པ་ཡིན་ན་དེ་ང་ཚོ་དམངས་གཙོ་མར་འཐེན་བཞག་གི་འདུག་ཡར་བྱེད་ཡ་ལ་དེ་བྱས་ནས་བགྲོ་གླེང་བྱེད་སྟངས་དང་དེ་ནི་ག་ལབ་དགོས་རེད། ཕར་ཚུར་disagree་བྱེད་སྟངས་ག་ལབ་དགོས་རེད། ཕར་ཚུར་མོས་མཐུན་མེད་པ་ཡིན་ན་མོས་མཐུན་མེད་པ་དེ་ག་འདྲས་བྱས་ནས་སྟོན་དགོས་ཀྱི་འདུག་མི་མང་ལ་དེ་གི་བསླབ་བྱ་བྱས་དེ་འདྲས་ཅིག་ངེད་ཀྱིས་ད་གཞུང་གི་ངོས་ནས་ད་མི་མང་གི་སེམས་ཁམས་ལ་དེ་འདྲས་ཅིག་དགོས་རེད་དྲན་གྱི་འདུག་ཨ་ནི་དེ་ཙམ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་མཐའ་མ་དེ་ལ་ང་དགོངས་དག་འདི་པ་ལེ་སི་ཐན་གྱི་ད་ནི་པ་ལེ་སི་ཐན་གྱི་མི་ཁོང་གི་ལབ་འདུག་ག་ལ་ཁོང་གི་མཁས་པ་ཅིག་གིས་མཁས་དབང་ཅིག་གིས་exile་ཟེར་ན་བཙན་བྱོལ་ཟེར་ན་ག་འདྲས་ཅིག་ཡོད་འདུག་ག་ལ་དེ་ཁོང་གི་དེ་བསམ་ཚུལ་ཡག་པོ་ཞིག་འདུག་རོ། དེ་སྐོར་ལ་ངས་ད་ག་དེ་ལྗགས་ཀློག་གནང་རོགས་གནང་ཁྱེད་རང་ཚོ་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། འཇམ་དབྱངས་ཕུན་ཚོགས་ལགས། འཇམ་དབྱངས་ཕུན་ཚོགས་ལགས་ཀྱིས་ཨ་ནི་ད་ལྟའི་བརྗོད་གཞི་གི་ཐོག་ནས་ཨ་ནི་བོད་ནང་གི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཡི་མཉམ་ཞུགས་ག་འདྲས་གནང་སྟངས་དང་འདི་ལ་ཡ་ལན་ག་འདྲས་གནང་དགོས་ཡོད་མེད་འདི་ཐོག་ལ་གོམ་པ་མདུན་ལ་ག་འདྲས་སྤེལ་ཡ་གི་བསམ་ཚུལ་དང་ཨ་ནི་འདུག་བཀའ་མོལ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཀུན་བཟང་སྐལ་ལྡན་ལགས་ནས་བཀའ་མོལ་གནང་ཡ་རེད། ཀུན་བཟང་སྐལ་ལྡན་ལགས་ཁོ་རང་ཡིན་ན་ད་ལྟ་Band Expression་ལབ་བྱས་ཨ་ནི་ལས་འགུལ་ལབ་ནའི་རེད། འདིར་ཅིག་program་ཅིག་འགོ་བཙུགས་བྱས་2015་ལོ་ནས་བྱས་བྱས་འདིའི་ནང་ལོགས་ལ་ཨ་ནི་བོད་ནང་གི་བོད་མི་ཚོ་ཡི་དམིགས་བསལ་གྱི་རྩོམ་པ་པོ་དང་ཨ་ནི་གཞས་པ་གཞས་མ་ཚོ་གི་གཏམ་བཤད་ཀྱི་རང་དབང་དེ་ལ་བཀག་སྡོམ་ག་འདྲས་ཡོང་གི་ཡོད་མེད་དང་ཁོ་རང་ཚོ་ཨ་ནི་ཕ་གི་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་བཀག་ཉར་བྱས་པའི་གི་དེའི་ཐོག་ལ་ཨ་ནི་འདུག་གོ་རྟོགས་སྤེལ་ནས་ལས་འགུལ་སྤེལ་གནང་མཁན་ཅིག་རེད་ཤག་ཨ་ནི་ཀུན་བཟང་སྐལ་ལྡན་ལགས་བཀའ་མོལ་གནང་རོགས་གནང་ཞུ། Good morning. Is everyone still there? Okay, good. So, hi, my name is Kunsang. I'm from the States. I grew up in New Jersey. I'm from New York, and right now I live in London. Can everybody hear me? It's good. Yeah. So right now I live in London, and my father is Tibetan, and my mom is Kalmyk Mongolian. And so I'm mixed heritage. And so a few years ago, can I have the clicker? Thank you. A few years ago, back in 2014, the representative at the time at the Office of Tibet in London asked me to help with a project that he wanted to do, which was to have a conference for Tibetans of mixed heritage in London for the first time ever. So back then, we started this project to have a gathering for Tibetans of mixed heritage from all over the world. And the premise of the project is to create a space in which we can invite Tibetans who are of mixed heritage to come together to discuss Tibetan identity, to also learn about Tibetan culture, history, lots of different topics, but mainly to facilitate these discussions, which we don't have a clearly defined space to have, or what I've found in working in the Tibet movement over the years and being at different conferences and things and youth programs, I thought this is something that is very special and very unique and needed in our society. So That's our wonderful logo for our project. And these are just some examples of mixed Tibetans from around the world. And many of the photos are taken actually by a mixed Tibetan photographer from Toronto, Lodoe Lora. And so, you know, just to go back to the beginning of what actually is the definition of being Tibetan. And we thought about this, and this conversation has come up quite a lot, actually. You know, when we have lots of discussions and questions about authenticity and Tibetan culture and traditions, and oftentimes, you know, I think that there's a lot of statements that are made and comments about what are these defining factors that make us Tibetan. And so we looked it up and we found it, and it's actually in the Charter of Tibetans in Exile, and it states that anyone who has a parent, at least one parent of Tibetan descent, means you're Tibetan. So there you go. This is an example of the participants that we've had. We've had 78 participants to date. And this is a map of where everybody is from. They're different, so Tibetan and, you know, Indian, Australian, Mongolian, you know, from all over Europe, different places. However, this is not an entire map of how many mixed Tibetans there are in the whole world, because there are a lot of them, we just haven't met them yet, or they haven't come to our program. But there's lots more. I don't think our photo's loading. All right. Well, anyway, we had our first gathering in London. We had around 25 participants, which was fantastic, and they're from all different countries. And one thing that was really special about that one in particular is that one of our facilitators is actually mixed Tibetan, and she was born in Tibet, and her father was a British officer in Tibet, Reginald Fox. And so she's one of the oldest mixed Tibetans that I know personally. So it was really particularly interesting to see, to hear her speak and to get to know her as a person over the years, just to have more examples of different experiences that folks have. The following year, we were in Zurich, and that was also really special because we also had, as a guest speaker, Kusho Golok Jigme la come and speak to us. And it was really special at the time because he also kindly spoke about mixed Tibetans that he knew in his community back home, and the circumstances in which sometimes people would enter into marriages, especially with Chinese folks. And sometimes, you know, it's not necessarily like a love marriage. And sometimes they would be for economic necessity or arrangement, or, you know, he also mentioned some stories about girls that would be just, you know, they would disappear from his village and then find out later that they had been married off to Chinese families or, you know, et cetera. So that was actually an interesting jumping off point to think about. We are obviously in exile, but there's also, you know, Tibetans inside of Tibet that we, you know, that we know also have folks who are of mixed heritage. So when we ask these questions about, you know, authenticity, who is Tibetan, you know, these cultural markers, when you think about culture anyway, it's something that is constantly evolving. It's not something that is stagnant, right? Like, it's something that is evolving as we have been in exile. Our culture has also evolved. So I think, you know, when we think about what makes us Tibetan, we think about our language, our dress, our food. And actually, you know, Tibetan dress comes from Mongolia. You know, our writing system comes from Sanskrit, from India. And I hate to break it to you, but momos come from China. So, you know, our defining markers are things that we have evolved over the years, which have made us Tibetan, but, you know, it's something that has changed. Okay, in 2016, we were in New York, and we had a contingent at the Tibetan Youth Leadership Summit, which was fantastic, and we facilitated a session on mixed heritage, which was really great. That's our contingent, and it was, you know, great at the time. We also got a chance to meet with Sikyong la and to make the plans to have our meeting, which took place in Dharamsala 2 years ago. In the meantime, you know, we also have participated in other areas, and what's been great is that the people that we've met, they follow, you know, we kind of present them with things that they can engage with over time. So in thinking about how Tibetans of mixed heritage can contribute to Tibetan society and bring what they can offer, what their assets are, you know, what kinds of skills that they have, there's lots of different places to do that. So, you know, we've gone to present a workshop at Machik Weekend. You know, some kids have gone to the Women's Empowerment Conference. You know, we've done lots of things. So this is our gathering in Dharamsala, which was really wonderful. And obviously having, you know, over the years, each formal gathering that we've had has had support from the CTA, which has been really wonderful in shaping the narrative about people of mixed heritage, but also in continuing to have these conversations and to kind of bring more people in and to present, you know, having more of like an open door policy and not to say that if you're not this, then you can't hang out with us, right? Like there's some people in this particular conference, for example, that there was one gentleman who is Tibetan and Indian, but he was adopted by British parents, and he had no idea like who his Tibetan family was, and he had never met Tibetan people before. And coming to this gathering was the first time he had ever been to India, first of all, and then second of all, coming to Dharamsala and then coming to meet our people, right? And it was a very important experience for him at the time. And at that time, I think he was around 40, so it was something that was very new and something that, you know, he knew he wanted to do, but it kind of took to that point and that age to kind of find a comfortable entry point, let's say. Okay, that image isn't loading. Okay, so in terms of visibility, you know, I think we've tried to present who we are in many different ways and to show that we're a diverse group, and try to point people in the direction and areas that they are interested in. I mean, we've had folks who've done Tibet Corps, we've had folks who've become involved with SFT. You know, some people are interested in museum work, so they've worked with the Tibet Museum or projects, you know, connected to that. And it's been really good to just kind of, you know, not enforce any rules really, but just to say, if you're interested in language study, here's this. If you're interested in Buddhism, you know, here's this resource. And I found that that way of encouraging people and trying to empower people in become and really articulating and understanding their Tibetan identity has been a really successful way of also getting them involved and taking up leadership roles. Because for us as the organizers, we're all volunteers. You know, nobody gets paid for this. We're all, you know, from different places. And over the years, we've also had participants present presentations on like what they specialize in. So there's been different ways that we have sort of evolved ourselves as a project, which has been nice. So I think in terms of inclusivity, that's kind of our strong suit. And I know that over the years, I've heard a lot of stories about folks who felt quite isolated or dislocated from, you know, a community, or they're not really familiar with things. And they've also felt a lot of feelings of shame or being shamed, you know, in different instances. And it's really not helpful. And, you know, on a personal level, like, I personally don't speak Tibetan language, which, you know, has made the past 2 days being at this program a little bit difficult to kind of catch up and to see, you know, all the conversations that are happening. And I think that there's some sense of a lack of belonging that some people feel that we try to, you know, get folks that maybe they didn't grow up inside of a community, they didn't jump on board to become an activist or something like that. But, you know, we try to say that if you're not, you know, involved, you can get involved at different points. And in terms of, you know, language learning, I know that that's a really important part of being Tibetan. But at the same time, even for me myself, you know, my parents were both, they both speak to each other in English, for example, right? And I understand that it's really important to emphasize language learning. However, you know, in my household growing up, I'm the oldest, and then I had a sister, I had two younger sisters below me, right? But my middle sister, you know, she had a lot of learning disabilities and a lot of health issues and things, and she was also hearing impaired. So my father mostly not really being around and working and stuff, you know, my mother being Kalmyk American was sort of left to decide and make decisions about my educational, you know, upbringing. And so in our household, if you already have a child which is not able to learn at the same level as the other two, you know, as a parent, you have to make decisions. And I think that's something that I take into consideration a lot now that I'm older. And, you know, about a month ago, I was at IATS in Paris, the International Tibetan Studies Conference, and Gen Tsering Shakya was, in his address, was talking about how parents nowadays have to, Tibetan parents nowadays have to make a decision about which language to educate their children in and which language to sort of emphasize with their children. And I think it's something that, you know, is an issue that we should address, but also it's not something that we should think of as a problem, but also, you know, something that makes us more dynamic as a community. So, did that. Okay. Also, I think, you know, mixed heritage is a conversation that is happening globally. It's not just something that is singular to the Tibetan exile community or, you know, Tibetans in Tibet. And I think that it's something that we have an opportunity to sort of make plans for how to be supportive of parents, you know, how to be supportive of people who are living on the outsides of this world. And I think, you know, we always have to kind of be inviting and welcoming as much as possible. And that's what I would ask everyone to do in terms of sharing space. So thank you. ཐུགས་རྗེ་གནང་ཀུན་བཟང་ལགས། ཨ་ནི་འདུག་སེ་བྱས་དྲི་བ་དྲིས་ལན་གྱི་དུས་ཚོད་འདི་འགོ་བཙུགས་ཀྱི་ཡིན། སྐར་མ་10་15་ཙམ་མ་གཏོགས་མི་འདུག་བྱས་ཙང་དྲི་བ་བསྐུར་མཁན་སུ་ཡིན་ནའི་སུ་ལ་བསྐུར་གྱི་ཡོད་མེད་བྱས། ཨ་ནི་དྲི་བ་གང་ཐུང་ཐུང་གསུང་རོགས་གནང་། བསམ་ཚུལ་ཡིན་ན་ཞུ་གོ་གསུང་རོགས་གནང་ཞུ་ཡ་ཡིན། རེ་བ་ཞུ་ཆེ། རྒྱབ་དེ་ལ་གཅིག་དེ་ནས་དེ་གཉིས། ཨ་ནི་དེ་ནས་གསུམ། ཕ་གི་བཞི། ལོ། ངའི་དྲི་བ་དེ་ཀུན་བཟང་སྐལ་ལྡན་ལགས་ལ་ཡིན། ངའི་དྲི་བ་དེ་དབྱིན་སྐད་ཐོག་ཞུས་ན་ཡག་འདུག་བསམ་གྱི། ཀུན་བཟང་སྐལ་ལྡན་ལགས། I wanted to ask you, so as a member of the Tibetan diaspora and as a leader of the Tibetan mixed heritage community, you raised a statement about statement what Tsering Shakya had made at the International Tibetan Studies Conference in Paris. So this crucial point of time where parents have to make a decision about how they want to upbring their children, in what language. I want to ask you what your personal take on that is and what your opinion on it is. དྲི་བ་བཞི་པ་འདི་བར་དུ་འགྲོ་གི་ཡིན། འདི་གཞུག་གུ་ལན་རྒྱག་ Okay. ངའི་དྲི་བ་འདི་འདི་ཡིན། དང་ངའི་དྲི་བ་མ་བསྐུར་སྔོན་ལ་ཨ་ནི་མགོ་ལོག་འཇིགས་མེད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། གཅིག་ལ། དྲི་བ་བསྐུར་ཡ་རོགས་ད། Okay. དང་པོ་ཉིད་ལ་ཐུགས་རྗེ་གནང་ཞུ་ཡིན་རོགས། འདི་ནས་ངའི་དྲི་བ་འདི་ལམ་སང་ནང་ལ་ཆགས་ཀྱི་འདུག་འདི་རེད་ཤག་ད་ལྟ་གཅིག་ང་ཚོ་སྤྱིར་བཏང་ནས་ཤེས་ཀྱི་ཡོད་རེད་བ། བོད་ནང་ལོགས་ལ་ཡོད་པའི་མི་འདི་ཚོ་གིས་ཨ་ནི་བཙན་བྱོལ་སྤྱི་ཚོགས་ལ་ཡ་གཅིག་ད་རེ་བ་ཞེ་པོ་ཅིག་བཅོལ་གྱི་ཡོད་རེད་རེད་བ། ད་དེ་ཡིན་དུས་ད་ལྟ་ང་ཚོ་གཅིག་གང་ཅིའི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ལས་སེམས་ཤུགས་དེ་གཅིག་བོད་ནང་ལོགས་ལ་ཆེ་ཡོད་པ་ཅིག་བྱས་རེད་བ། ད་ག་ནང་བཞིན་གཅིག་ད་ག་ལབ་དགོས་རེད། ང་ཚོ་གི་སྐད་རིགས་སྒང་ལ་ཡ་གཅིག་ མ་ཉམས་གོང་འཕེལ་བྱེད་དགོས་རེད་ལབ་ཡིན་པ་ཡིན་ན་ལས། ད་ཅིག་སྐད་རིགས་སྒང་ལ་ཡ་ཕར་སྦྱང་ག་འགྲོ་དུས་ཙམ་པ་ཡ་བོད་ནང་ལ་ཕར་ཡ་འགྲོ་མཁན་མང་པོ་ཞེ་པོ་ཞིག་འདུག་ཟེར་བ། འདིའི་སྒང་ལ་ཡ་ཁྱེད་རང་གི་དགོངས་འཆར་ག་རེ་ཡོད། དྲི་བ་ད་ག་རང་ཡིན། ཁམས་བཟང་། ཨ་ནི་59ནས་བྱས་བྱས་ད་ལྟ་2019བར་དུ་ད་བོད་ནང་ལོགས་ཡོད་རྒྱུ་མང་པོ་ཅིག་རྒྱ་མི་དང་མཉམ་པོ་ཕར་ཚུར་ཆང་ས་བརྒྱབ། ཨ་ནི་བོད་ཡུལ་ལ་ཡོད་པ་མང་པོ་ཅིག་བེམ་པོ་བྱས་འདུག་བྱས། ད་གང་ལྟར་ཕྱི་རྒྱལ་ལ་ཡོད་པ་ཚོ་མང་པོ་ཅིག་ཕྱི་རྒྱལ་མཉམ་དུ་ཆང་ས་བརྒྱབ། ཨ་ནི་འདི་འདྲས་བྱས་བྱས་Mixed Heritage དེ་མང་རུ་མང་རུ་མ་གཞི་ཉུང་ཁྱོན་ནས་འགྲོ་གི་ཡོད་མ་རེད། དེ་འདྲས་སོང་ཙང་དེ་འདྲ་ཨ་ཅག་ཀུན་བཟང་སྐལ་ལྡན་ལགས་ཀྱིས་དེ་འདྲ་Mixed Heritage འདི་སྒང་ལ་ཡ་དཔེ་མི་སྲིད་ཐུགས་འགན་བཞེས་ཡོད་ས་རེད། སོང་ཙང་ང་རང་སྡིངས་ཆ་འདིའི་བརྒྱུད་བྱས་བྱས་ད་དྲི་བ་དམིགས་བསལ་བསྐུལ་མ་དགོས་བྱས་བྱས། འདི་དཔེ་མི་སྲིད་པའི་གནད་འགག་རེད་ཤག་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་འདི་བྱེད་ཤེས་ཀྱི་མི་འདུག་བྱས་བྱས་ཕར་མ་ཕུད་པ་བྱས་བྱས་གང་ཐུབ་ཐུབ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཚུར་བཅུག་ཡས་ཀྱི་ཐབས་ཤེས་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་ནས་གནང་རོགས་གྱིས། སེམས་ཤུགས་མ་ཆག་རོགས་གྱིས་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དྲི་བ་མཐའ་མ་འདི། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་རྒན་ལམ་བཟང་ལགས་ལ་ཡིན། ཁོང་གིས་ད་གིན་འདི་ན་ང་ཚོ་བཙན་པོའི་དུས་རབས་སྐབས་ཀྱི་དེ་ནས་བོད་རྒྱལ་ཁབ་ཆེན་པོའི་ས་ཁྱོན་གྱི་སྐོར་ལ་ཅིག་གསུངས་སོང་། འདི་དང་འབྲེལ་ནས་དྲི་བ་ཞིག་ཞུ་ཡ་ཡོད། ཨ་ནི་དེ་དྲི་བ་དེ་ད་ང་རང་ཉམས་མྱོང་དང་འབྲེལ་ནས་ཡིན་ཙང་དེ་ནས་དེ་རྒྱབ་ལྗོངས་དེ་མ་ཞུས་ཀ་མེད་འགྲོ་ཞིག་འཁེལ་འདུག་དེ་སོང་ཙང་རྒྱབ་ལྗོངས་ཅིག་ཞུས་ཆོག་ཅེས། ཨ་ནི་ད་ཀོ་ལ་ལམ་པུར་ལ་ད་ལྟ་པ་ཀི་སི་ཐན་གྱི་ཟ་ཁང་ཅིག་ཡོད་རེད། དེ་ང་རང་དེ་ཡ་མཚམས་མཚམས་ཁ་ལག་ཟ་བར་འགྲོ་གི་ཡོད། དེ་ནས་ཉི་མ་གཅིག་དེ་བདག་པོ་དེ་ཨ་ནི་ང་ག་ནས་ཡིན་པས་ཟེར་སྐད་ཆ་དྲིས་འདུག་དེ་ང་བོད་ནས་ཡིན་ཟེར། ཨ་ནི་བོད་པ་ཡིན་ལན་ཕར་ལན་བརྒྱབ་སྟེ་དེ་ཁོ་དེ་ངས་དེ་རྗེས་ནས་ཁོང་ལ་ཕར་སྐད་ཆ་དྲིས་ཡིན། ཁྱེད་རང་ག་ནས་ཡིན་པས་ལབ་དུས་ཕར་དྲི་བ་དྲིས་དུས་དེ་ཁོས་ཁོང་བོད་པ་ཡིན་ཟེར། ཚུར་བོད་པ་ཡིན་བོད་པ་ཡིན་ལབ་དུས་དེ་ངས་ཁྱེད་པ་ཀི་སི་ཐན་ནས་མ་རེད་པས་ལབ་དུས་མ་རེད། ཁོ་སྐར་རྡུ་ནས་ཡིན་ཟེར། ཨ་ནི་གིལ་གིད་བལ་ཏི་སི་ཐན་དེ་ནས་ཡིན་ཟེར། དེ་ནས་ཁོང་གིས་ད་ཁོ་རང་བོད་པ་ཡིན་པའི་ཡིན་ལུགས་དེ་ནི་མང་པོ་ཞིག་བཤད་སོང་། དེ་རྗེས་ནས་ནི་ངས་སྐུ་མདུན་གྱི་སྐུ་པར་ཁོང་ལ་ཕར་ཅིག་མཇལ་ཁ་ཞུས་ནས་དེ་ནས་དེ་ཁོང་ང་ཚོ་གི་ཨ་ནི་དབུ་ཁྲིད་དང་དེ་ནས་འགོ་ཁྲིད་རེད། དེ་ཕར་བླ་མ་རེད་འགྲེལ་བཤད་བརྒྱབ་དེ་དོན་ཁོང་གིས་ཁོང་ང་ཚོའི་འགོ་ཁྲིད་རེད། ང་ཚོའི་བླ་མ་རེད་ཟེར་ནས། ཡིན་ནའི་ད་དེ་སོང་ཙང་ངས་ཀྱིས་ག་རེ་བསམ་སོང་ལབ་ན། ད་རྗེས་ནས་བོད་པ་ཡིན་པའི་ཡིན་ལུགས་དེ་ཚོ་བཤད་ཡོང་དུས་ཙམ་པ་ཕ་ནང་མི་རིགས་དེ་ཚོ་ད་ང་ཚོ་ཁོ་རང་ཚོའི་སེམས་ནང་ལོགས་ལ་ད་བོད་པ་ཡིན། ཨོ་ང་ཚོ་དེ་འདྲའི་རུ་རིག་གཞུང་ཡང་དེ་འདྲས་ཡིན། ཁ་ཆེ་ཡིན་བཞིན་དུ་དེ་ནས་ནང་པའི་ལུགས་སྲོལ་ནང་བཞིན་གྱི་ཡང་ཅིག་སྐུ་འདྲ་དང་དེ་འདྲས་རི་སྒང་ལ་ལྡེབས་རིས་བྲིས་རྒྱུ་དེ་འདྲ་སྒང་ལ་སྐོར་ར་རྒྱག་ཡ་དང་དེ་འདྲས་བྱེད་ཀྱི་ལུགས་སྲོལ་དང་དེ་འདྲས་མང་པོ་ཞིག་འདུག་དེ་སོང་ཙང་ངས་ཀྱིས་ག་རེ་བསམ་སོང་། ད་དེ་ང་རང་ཚོ་ཁོང་ཚོ་ཚུར་སེམས་ཐག་ཉེ་བོ་གཏོང་ཡ་དང་ང་ཚོ་གི་ཨ་ནི་ཅིག་རིག་གཞུང་དང་དེ་ཚོ་ཕར་གོ་རྟོགས་སྤེལ་ཡ། དེ་ཚོ་གི་ཨ་ནི་གལ་ཆེན་པོ་རེད་ཅེས་མཐོང་སོང་། དེ་སོང་ཙང་ཨ་ནི་ངེད་ཀྱི་ཚོགས་པ་ཁག་ནས་ཡིན་ན་རེད། དེ་ནི་ཁྱེད་རྣམ་པ་གིས་དེ་ནི་ཁོང་ཚོ་ལ་ཨ་ནི་ཅིག་ཁོང་ཚོ་ཚུར་ང་ཚོ་སྤྱི་ཚོགས་ལ་ཐག་ཉེ་བོ་བཟོ་ཡ་དང་ཨ་ནི་མི་རིགས་ལ་སེམས་ཐག་ཉེ་བོ་བཟོ་ཡ་ཆེད་དུ་དེ་ནི་དེ་འདྲས་ཀྱི་ལས་འགུལ་དེ་འདྲས་དང་འཆར་གཞི་དེ་འདྲས་ག་འདྲས་ཡོད་ན་ཞེས་བཀའ་འདྲི་ཞུ་ཡིན། ཐུགས་རྗེ་གནང་། We'll just use this. No, it's fine. You can hear me, right? Okay. So, to just the first question, so I'm not a parent. I haven't had to make that decision yet. But in thinking about education, and I've spoke to educators before and people who are teachers, and all I know is that what I do know that doesn't work is shaming children into feeling badly about not being able to speak the language. That definitely doesn't work. In fact, like, it has the actual opposite effects, because it makes them resistant to and having a bad association with learning that language. I know this because that was me, basically, as a kid. And then also, you know, I was just having this conversation last night with a friend of mine who is a teacher, Olo, in Boston, and he was talking about how, you know, it's important to think about that, especially at a young age, when children are speaking with their parents. He was using Spanish as an example of, you know, when the parent tries to use the limited amount of English that they have to practice with their child. However, they have such a limited vocabulary as opposed to their native language, which they have a much, much larger vocabulary. So you know, and I have a friend in London who, you know, he's Tibetan from Amdo. His wife is Chinese. They have a daughter. He speaks to his daughter in Tibetan. The mother speaks to the daughter in Chinese. This seems to be working. I don't know. It's not an exact science. But I think, and then, you know, that child will then go to school in the UK and learn English as well. So, you know, I know I've also had discussions with people that say, you know, growing up in a bilingual household for children, sometimes it takes them a little bit longer to speak and to process language because they're processing two languages at the same time. I'm not a linguist, I'm not an educator in that sense. My personal feeling is that I think it's good to have both languages of both parents. I think that's important. In my case, because my parents, their common language was English, that's what I ended up with. And I didn't grow up in a community. I didn't have Tibetan friends growing up. You know, there was nobody around at that time in New Jersey in the 80s. So it wasn't until much later, and that, so what I mentioned earlier about educational experiences or decisions that my mother had to make for us, as a child, you have no control over it until you're old enough to go to take, like, a language course somewhere, probably by college age, at which point it's much harder to learn a language and then also take time off or make it a part of your course of study to do, like, full immersion to get the maximum amount of experience with that type of, that language. So, I mean, that's all I can say on that, I guess. Thanks. ད་ལྟ་སྐུ་དེ་དྲི་བ་དེ་འདི་ཡིན་ས་རེད་བ། བོད་ནང་ལོགས་ལ་ཡ་ད་བོད་མི་མང་པོ་ཞིག་ཕར་ལོག་འགྲོ་གི་འདུག་དེའི་ཐོག་ལ་བསམ་ཚུལ་ག་རེ་ཡོད་ཟེར་བས། ཨ་ནི་ག་རེ་རེད། ཡང་བསྐྱར་ཅིག་གསུངས་དང་། སྐུ་མཁྱེན་དགོངས་དག་ད་ང་ཚོ་གི་ངས་ནོར་མེད་ན་རོ། ཨ་ནི་འདུག་སེ་བལྟས་ཡོང་དུས་ཙམ་པ་ཡ་ཅིག་སེམས་ཤུགས་ཅིག་ཡོད་རོ། འདི་བོད་ནང་ལོགས་ཆེ་ཡོད་པ་འདྲ་ཞིག་མཐོང་གི་འདུག་ལ། འདི་འདུག་ཁོང་ཚོས་ང་ཚོ་རེ་བ་བཅོལ་ས་དེ་བྱེད་དགོས་རེད། ཡང་སེམས་ཤུགས་སྒང་བལྟས་ཡོང་དུས་ཁོང་ཚོ་ཆེ་ཡོད་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ན་བསམ་བསམ་འདྲ་ཅིག་ཡོད་རོ། ཅིག་ང་ཚོའི་ངོས་ནས་ཕར་ག་རེ་ཞིག་དཔེ་ཆ་བཞག་ན་ད་ལྟ་ལྷག་དཀར་གྱི་ལས་འཆར་ཅིག་ཡོད་རོ། ད་འདི་ང་ཚོ་བོད་ནས་ཚུར་དཔེ་ཞིག་ཡོང་དགོས་རོ། ཡིན་པ་ནས་ཁོང་ཚོའི་རེ་བ་བཅོལ་ས་དེ་ང་ཚོ་རོ། ཡིན་ནའང་ང་ཚོའི་ངོས་ནས་ཡང་དེ་འདྲའི་ཕར་ག་འདྲ་ཡོད་ན། འོ་འདི་སྒང་ལ་ཡང་ཁྱེད་རང་དགོངས་འཆར་ག་རེ་ཡོད་ན། ཨ་ལས་ལགས་སོ། ད་འདི་སེམས་ཤུགས་ཀྱི་ཐོག་ནས་ཏན་ཏན་ད་ཞུས་ན་འགྲིག་གི་ཡོད་མེད་ཧ་གོ་མ་སོང་། ཡིན་ནའི་བོད་ནང་ལོགས་ཀྱི་མི་དེ་ཚོ་ཏན་ཏན་སེམས་ཤུགས་ཆེ་ཡོད་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ག་རང་བཀའ་གནང་གི་ཡོད་རེད་བ། ཁོང་ཚོ་དཀའ་ངལ་ད་ད་ལྟ་བར་དུ་ལོ་ངོ་60་70་ཟ་མ་ཟིན་ཅིང་དཀའ་ངལ་བསྟུད་མར་འཕྲད་བྱས་སླེབས་རེད། ད་གང་ལྟར་ཉིན་མོ་འཁྱོལ་ནས་མཚན་མ་འཁྱོལ་ཡག་གི་དཀའ་ངལ་འཕྲད་བྱས་སླེབས་རེད། དེ་ལས་ཁོང་ཚོས་གང་ལྟར་ཨིན་ཇིའི་སྐད་ལབ་ན་never give up རེད་བ། རྩ་བ་ཉིད་ནས་མགོ་མ་སྒུར་བ་བྱས་ནས་རྒྱ་ནག་གཞུང་གི་སྲིད་ཇུས་དྲག་པོ་བྱས་ནས་རེད། འཇམ་པོ་བྱས་ནས་རེད། རྩུབ་པོ་བྱས་ནས་གང་ལྟར་བློས་མ་གཏོང་བ་བྱས་ནས་མགོ་མ་སྒུར་བ་བྱས་ནས་ད་ལྟ་བར་དུ་སླེབས་ཡོད་རེད། ཨ་ནི་རང་ལུས་མེར་སྲེག་གི་བཏང་མཁན་གྱི་གནས་སྟངས་ལ་མཚོན་པ་ཡིན་ནའི་ད་གང་ལྟར་ཤེས་ཡག་འདྲ་པོ་ཅིག་གི་གནས་སྟངས་ཅིག་རེད། ད་ཡིན་ནའི་ཚུར་རེ་བ་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ཡ་དེའི་ཐོག་ལ་ཡ་བསམ་གནས་སྟངས་གཞན་པ་ཅིག་མེད་འགྲོ་དྲན་གྱི་འདུག་སྤྱིར་བཏང་བོད་ནང་ལོགས་ཀྱི་བོད་མི་ལ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། བློས་གཏོང་བྱེད་ཀྱི་རེད། ཡིན་ནའི་ཚུར་རེ་བ་ག་རེ་བྱས་ནས་རྒྱབ་རེད། བོད་ནང་ལོགས་ཀྱི་བོད་མི་དེ་ཚོ་ལྷག་བསམ་བློས་གཏོང་སེམས་ཤུགས་ག་ཚོད་ཡོད་པ་ཡིན་ནའི་ཞེ་པོ་ཞེ་པོ་ཅིག་བྱེད་ཐུབ་ས་གང་ཡང་ཡོད་མ་རེད། ད་བྱེད་ཐུབ་ཡག་གཅིག་དང་ཡོད་པ་དེ་སོ་སོའི་སྲོག་དེ་བློས་བཏང་བྱས་ད་གཟུགས་པོ་མེ་སྲེག་རྒྱག་དེ་འདྲ་མི་ཞིག་ཡོད་མ་རེད་བ། ད་ང་ཚོ་ཕྱི་ལ་ཡོད་པ་དེ་ཚོ་ག་པར་ཕྱིན་ནའི་འགྲིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལ་གཏུག་ཡག་ཡོད་རེད། འཛམ་བུ་གླིང་གི་སྲིད་གཞུང་ག་པར་འགྲོ་ནས་གཏུག་ཡག་ཡོད་རེད། དེ་བ་ལས་འགུལ་སྤེལ་ནས་ག་རེ་ཡོད་ནས་བྱེད་ཡག་ཡོད་ཅེས་བོད་ཕྱི་ལ་དཔེ་རང་དབང་གི་ས་ཆ་གཅིག་ལ་བསྡད་བསྡད་དུས་ཙམ་པ་ད་ཁོ་ཚོས་ང་ཚོ་ལ་ཚུར་རེ་བ་བྱས་ནས་ང་ཚོ་བཙན་བྱོལ་ལ་ཡོད་པ་འདི་གས་ཀྱིས་བོད་ནང་ལོགས་ཀྱི་བོད་མིའི་མགྲིན་ཚབ་པ་བྱས་ནས་བོད་ཀྱི་གནད་དོན་འདི་འཛམ་བུ་གླིང་ལ་ཡར་སྐྱེལ་ཐུབ་རོགས་བྱས་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེལ་ཐུབ་རོགས་བྱས་ན། ཨ་རིའི་གྲོས་ཚོགས་ནང་ལ་སྐྱེལ་ཐུབ་རོགས་བྱས་ན། ཡོ་རོབ་ཀྱི་གྲོས་ཚོགས་ནང་ལ་སྐྱེལ་ཐུབ་རོགས་བྱས་ན། འདི་འདྲའི་གི་རེ་བ་ཅིག་བརྒྱབ་བྱས་གནས་སྟངས་ཀྱི་ཐོག་ནས་ཆགས་ཡོད་ཀྱི་རེད་དྲན་གྱི་འདུག་སོང་ཙང་འདིའི་ཚུར་རེ་བ་རྒྱག་སྟངས་འདི་གནས་སྟངས་ང་ཚོ་སེམས་ཤུགས་ཆེ་བའི་གི་གནས་སྟངས་མ་ཡིན་པ། ང་ཚོ་ལ་རང་དབང་ཆེ་བ་གོ་སྐབས་མང་ང་། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཆ་བཞག་ན་ད་ད་ལྟ་འདིར་བཞུགས་ཡོད་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་གི་ངོས་ལེན་ཡིན་མགྱོགས་ཀྱི་གཞུང་འདི་ཡིན་ནའི་ད་ད་ལྟ་འདི་ལ་གནས་བསྡད་ཡོད་རེད་བ། དེ་འདྲ་ཅིག་གི་ཆ་ནས་ཡིན་གྱི་རེད་བསམ་གྱི་འདུག་སོང་ཙང་ང་རང་ཚོ་བོད་ཕྱི་ལ་ཡོད་པའི་བོད་མི་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚོ་རེད་བ། ད་ད་ཅི་གོང་ལ་ཡང་དངོས་གནས་བྱས་པ་ཡིན་ན་དེ་རིང་འདིར་གཞོན་སྐྱེས་མང་པོ་ཅིག་སླེབས་ཙང་སྐད་ཆ་ཞུ་དགོས་ཡ་མང་པོ་ཞེ་པོ་ཅིག་འདུག་དེ་ལས་ད་དུས་ཚོད་ཀྱི་རྐྱེན་པས་ཁྱོན་ནས་མི་འདུག་བ། དེ་བྱེད་དུས་ཙམ་པ་གཞོན་སྐྱེས་ཚོའི་ངོས་ནས་ཡིན་པ་ཆ་བཞག་ན་ཁྱེད་རང་ཚོའི་པཱ་ལགས་དང་སྤོ་ལགས་རྨོ་ལགས་ཀྱི་སྐབས་ཀྱི་མི་གི་སེམས་ཤུགས་དེ་བཀའ་འདྲི་ཞིག་གནང་བྱས་རེད་བ། དེ་འདྲའི་གི་སེམས་ཤུགས་འཕར་མ་ཅིག་སྐྱེ་ཐུབ་པ་བྱུང་བ་དཔེ་མི་རེད་བསམ་གྱི་འདུག་སེམས་ཤུགས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱ་གར་ལ་བཞུགས་དགོས་མ་རེད། ཁྱེད་རང་ལོ་ ལུང་པ་ག་པར་ཡོད་པ་ཡིན་ནའི་ཁྱེད་རང་ས་ཆ་ག་པར་ཡོད་པ་ཡིན་ནའི་བོད་ཀྱི་གནད་དོན་སྒང་ལ་ལས་ཀ་བྱེད་ཡ་མང་པོ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་པ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་དྲི་བ་གཉིས་པ་དེ་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་ད་བོད་པ་ཟེར་ལབ་ན་འགྲིག་གི་འདུག་དེ་འདྲས་ཅིག་དང་ཁོ་རང་མཇལ་བྱས་བཀའ་མོལ་གནང་པའི་སྐོར་ལ་རེད་ཤག་དེ་གསུང་དུས་ཙམ་པ་ད་ལྟ་ད་ང་རང་ཚོས་ངོས་འཛིན་བྱས་པའི་བོད་ཀྱི་ས་ཆ་ད་ལྟ་ཉེ་རབས་ཀྱི་བོད་ཀྱི་ས་ཆ་འདི་གི་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་ད་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཐོག་ལ་ཡང་ཨ་ནི་འཆར་གཞི་འདྲ་བོ་དེ་འདྲས་ལས་ཀ་དེ་འདྲས་གང་འདྲས་བྱས་ཡོད་ན་བྱས་ནས་གསུང་གི་འདུག་རྩ་བའི་ང་ཚོས་དེ་ཚོའི་ཐོག་ལ་བསམ་བློ་བཏང་དགོས་པ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ཨ་ནི་ང་རང་ཚོའི་ངོས་ནས་བོད་ཀྱི་ཕྱི་ལོགས་ཡོད་བསྡད་མཁན་ད་ད་ལྟ་དཔེ་མཚོན་འདྲ་བོ་བཤད་ན་འབྲུག་པ་ཡིན་ནའི་རེད། ལ་དྭགས་ཡིན་ནའི་རེད། དེ་མ་ཡིན་པ་གི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པ་དེ་ཚོ་ཨ་ནི་མི་རིགས་གཞན་པའི་ཡིན་པ་འདྲ་བོ་ཅིག་གིས་ང་ཚོའི་ངོས་ནས་ད་ག་རང་གསུངས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་བོད་པ་མ་ཡིན་པ་འདྲ་བོ་ཅིག་གི་ཐོག་ནས་ངོས་འཛིན་བྱེད་ཀྱི་འགྲོ་གི་ཡོད་རེད། ཡིན་ནའི་ལོ་རྒྱུས་ལ་ཡ་ཕྱི་བལྟས་ཀློག་པ་ཡིན་ན་ད་ལྟ་ང་དྲན་ཡག་ཅིག་ལ་ཡ་ནཱ་ག་ལེན་ཌི་ཡོད་བ། ད་ལྟ་ང་ཚོས་དཀྱིལ་ཤར་ཟེར་གྱི་ཡོད་བ། ནཱ་ག་ལེན་ཌི་གི་ལུང་པ་འདི་ནས་ཡིན་པའི་མི་གཅིག་གིས་ང་རང་རང་ལ་ཡ་ཁོ་རང་ཚོའི་མི་རྒྱུད་དེ་བོད་པའི་མི་རྒྱུད་ཡིན་ཟེར་ནས་གསུང་གི་འདུག་དེ་ང་ཚོས་ཡོད་མ་རེད། ཁྱེད་རང་ཚོ་རེད་པས་ཟེར་དུས་ཁོ་རང་ཚོའི་མི་རྒྱུད་དེ་ཚོ་གི་ལོ་རྒྱུས་ཡར་དེད་ན་ཁོ་རང་ཚོ་བོད་པ་རང་ཡིན་ཟེར་ནས་ལབ་ཀྱི་ཡོད་རེད་ས། ད་ཁོ་རང་ཚོ་ས་ཁུལ་ཁ་ཤས་ཅིག་ཡོད་ས། དེ་ནང་ནས་ས་ཁུལ་གཅིག་དེ་སོང་དུས་ཙམ་པ་དེ་ཚོ་ཆ་ཚང་གཅིག་བོད་པ་ཆགས་བསྡད་དུས་ཙམ་པ་ང་རང་ཚོའི་ལོ་རྒྱུས་འབྲི་མཁན་གྱི་ངོས་ནས་ཨ་ནི་དེ་ཚོ་བོད་པ་ཡིན་པ་ག་ཚོད་ལོ་རྒྱུས་ཀྱི་ཐོག་ནས་ག་ཚོད་ཙམ་ཞིག་གྲུབ་ཐུབ་ཀྱི་འདུག་དེ་འདྲས་བསམ་བློ་བཏང་དགོས་ཡ་གཅིག་ད་ག་ནང་བཞིན་སྐད་ཡིག་གི་ཐོག་ནས་འདྲ་བོ་ཡིན་པ་བྱས་ན་ད་འབྲུག་ལ་ཁོ་རང་ཚོའི་གི་སྐད་ཡིག་ཅིག་བཟོས་བྱས་བོད་སྐད་དང་བོད་ཡིག་དང་ཏོག་ཙམ་མི་འདྲ་འདྲ་བོ་ཅིག་བཟོས་བྱས་ཕྲད་རྣམ་དབྱེ་དང་དེ་འདྲའི་ཐོག་ནས་ཨ་ནི་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས། ད་ག་ནང་བཞིན་ལ་དྭགས་ཡིན་པ་ཆ་བཞག་ན་ཡང་སྐད་ཡིག་དེ་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་འགྲོ། ཁོ་རང་ཚོ་བོད་པ་མ་ཡིན་པའི་བསམ་བློ་འདྲ་བོ་ཅིག་ཏོག་ཙམ་སླེབས་ཡོང་གི་འདུག་ཡིན་ནའི་ང་ཚོས་ལོ་རྒྱུས་ལ་ཁུངས་གཏུགས་བྱས་ཨ་ནི་ཞིབ་འཇུག་བྱས་བྱས་དེ་འདྲའི་གི་ཡིག་ཆ་དེ་འདྲ་མང་པོ་ཞིག་བཏོན་ཐུབ་པ་ཡིན་པ་ཡིན་ན། ཁོ་རང་ཚོ་དམིགས་བསལ་ཁོ་རང་ཚོའི་ས་ཆ་ལ་བཏོན་ཐུབ་པ་ཡིན་ན། རིམ་པས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མ་ལབ་པ་བྱས་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པ། ཀ་ཤི་མིར་གྱི་བོད་པ་རེད་བ། ད་ག་ནང་བཞིན་པ་ཀི་སི་ཐན་གྱི་བོད་པ་བྱས་ནས་བོད་པ་ཟེར་ཡ་ཚིག་དེ་སྦྱར་ཐུབ་པ་ཡིན་པ་ཡིན་ན། ཁོ་རང་ཚོའི་ངོས་ནས་མ་འོངས་པ་ག་ལེ་ག་ལེ་ངོས་འཛིན་བྱས་བྱས། ད་ཁོ་རང་ཚོའི་ནང་ལོགས་ལ་དེ་འདྲས་ཀྱི་ཉམས་ཞིབ་བྱས་ཁུངས་ཐུབ་པོ་འགྲོ་མཁན་དེ་མེད་པ་འདྲ་ཞེ་དྲག་གལ་སྲིད་དེ་འདྲས་བྱེད་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་དང་ང་ཚོ་གཉིས་ཆར་ལོག་གི་ང་ཚོ་ཚང་མ་མི་རིགས་གཅིག་ཡིན། བོད་པ་ཡིན་ཟེར་ཡ་གི་བསམ་བློའི་འདུ་ཤེས་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འདིའི་ཐོག་ལ་ཡ་ད་ད་ལྟ་བར་དུ་ཤུགས་ཆེན་པོ་དེ་འདྲས་བྱས་པའི་གནས་སྟངས་གང་ཡང་མི་འདུག་ཡིན་ནའི་ཉེ་ཆར་ད་ཀ་ཤི་མིར་གྱི་གནས་སྟངས་ཐོག་ལ་ཡ་ང་ཚོ་བོད་པའི་ཀ་ཤི་མིར་གྱི་གཞོན་སྐྱེས་དེ་འདྲས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོང་རྗེས་ཨ་ནི་བོད་པ་དང་འབྲེལ་བ་བྱེད་ཡ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོ་གཞོན་ནུའི་ངོས་ནས་ཡིན་ན་ཀ་ཤི་མིར་གྱི་ནང་ལོགས་ལ་ཡ་ཀ་ཤི་མིར་གྱི་ཁ་ཆེ་བོད་པ་དེ་ཚོའི་ནང་ལོགས་ལ་ང་ཚོ་གཞོན་ནུ་ཡོད་རེད། སློབ་གྲྭ་ཅིག་བཙུགས་ཡོད་རེད། ཕ་གིར་དེ་འདྲས་ཀྱི་ཐོག་ནས་འབྲེལ་བ་མུ་མཐུད་ཡོད། ཡིན་ནའི་ད་དེ་མ་ཡིན་པའི་གི་གནས་སྟངས་རེ་ཟུང་ཅིག་གི་ཐོག་ནས་ཡང་དཀའ་ངལ་ཕྲ་ལ་ཕྲན་བུ་དེ་འདྲས་ཡོད་པ་འདྲ། སོང་ཙང་དེ་ཚོའི་ཐོག་ལ་ཡང་ང་ཚོ་ཚང་མ་ལོག་གི་ནུས་པ་ཐོན་ཐུབ་ཡག་གི་ལས་ཀ་དེ་འདྲ་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ཨ་ནི་ད་མཐའ་མ་དེ་ལ་ཞུ་ཡ་གཅིག་ལ་འདི་ད་ལྟ་བོད་ནང་གི་རང་ལུས་མེར་སྲེག་གི་སྐོར་གྱི་དེབ་འདི་འདྲ་ཅིག་བཏོན་ཡོད་རེད། དེབ་འདི་མ་གཞི་དེབ་འདི་དེབ་ཕྲེང་བྱས་ན་དྲུག་པ་རེད། སྤྱིར་བཏང་འདི་དབྱིན་ཇི་གི་དེ་བྱས་ན་གཉིས་པ་དེ་ཆགས་བསྡད་ཡོད་རེད། དང་པོ་དེ་ལ་1998ནས་2013བར་དུ་དེབ་ཅིག་ཐོན་པ་རེད། འདི་ད་ལྟ་རྫོགས་ནས་ད་འདི་2019བར་དུ་98དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བྱས་ནས་ད་ལྟ་2018ཀྱི་ལོ་མཇུག་གི་རང་ལུས་མེར་སྲེག་གི་བར་དུ་དུས་སུ་ཆ་ཚང་བ་ཅིག་འདི་ནང་ལ་འཁོད་བསྡད་པ་འདི་གི་དེབ་ཅིག་དབྱིན་ཇིའི་ནང་ལ་དུས་སུ་བཏོན་ཡོད་རེད། འདྲ་ཡིན་པ་སོང་ཙང་འདི་ད་ལྟ་དེབ་དེ་ཕར་ཕྱོགས་ལ་དུས་སུ་བཙལ་ནས་བཞག་ཡོད་རེད། རྣམ་པ་ཚོ་ངོས་ནས་འདི་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ནས་ད་ག་རང་འཁྱེར་རོགས་གྱིས། ཡང་འདི་ཅིག་ད་ལྟ་འདི་བ་ནས་འཁྱེར་ཅིང་ཕར་ཕྱོགས་ལ་ཡིག་མ་བཞག་རོགས་གྱིས། མ་གཞི་ཡང་འདི་དེབ་འདི་རྩ་ཆེན་པོ་རེད། དེབ་འདི་གྲངས་ཀ་ཡང་མང་པོ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་བོད་སྤྱི་དོན་ལ་ནོར་འགྲོ་གི་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་རྣམ་པ་ཚོའི་ངོས་ནས་ཕར་འཁྱེར་བྱས་ནས་ཨ་ནི་ད་ག་རང་བཞིན་གྱི་སོ་སོས་ཀློག་ཐུབ་པ་ཡིན་ན་རེད། འདི་མ་བྱུང་བ་ཡིན་པ་ཡིན་ན་ཕར་ཕྱོགས་ཀྱི་ཅིག་ད་ཅིག་འབྲེལ་ཡོད་ཀྱི་སོ་སོའི་སློབ་གྲྭ་ཡིན་པ་ཡིན་ན་རེད། མི་མང་གི་དཔེ་མཛོད་འདྲ་བོ་ད་དེ་འདྲའི་གི་ནང་ལོགས་ལ་ཕར་བཞག་ཐུབ་པ་ཡིན་ན་ཨ་ནི་མི་སྟོང་ཕྲག་མང་པོ་གི་མིག་ལམ་ལ་ཤར་འགྲོ་གི་རེད། ད་ག་ནང་བཞིན་གྱི་བོད་དོན་དྲིལ་བསྒྲགས་རྒྱ་ཆེན་པོ་ཅིག་འགྲོ་གི་རེད། ཨ་ནི་འདིའི་ཐོག་ལ་ད་ཡང་རྣམ་པ་ཚོས་དེ་འདྲའི་གི་ཐོག་ལ་ཡང་དེབ་གཅིག་ལས་ལྷག་པ་གཉིས་གསུམ་འཁྱེར་ཐུབ་ཀྱི་ཡོད་ན་ཡང་སང་ཉིན་གནངས་ཉིན་ང་ཚོ་ད་ལྟ་ཀིརྟི་དགོན་པ་གི་ད་ལྟ་བོད་གནས་འབྲེལ་མཐུད་པ་གཉིས་བཅར་སོ་རེད་ཟེར་ནས་སྐད་ཆ་དྲིས་ནས་ད་ངའི་མ་འདི་གང་ལ་ཡོད་པ་ཀ་ཉག་ཚེ་རིང་སྐད་ཆ་དྲིས་ནས་ཤོག་ད་ཨ་ནི་ངས་ད་ག་རང་དེབ་ཐེབས་པ་དེ་འདྲའི་ཕུལ་ཆོག་རྣམ་པ་ཚོ་ངོས་ནས་ཕར་འཁྱེར་བྱས་ནས་ཡང་ཕ་གི་ནས་ཅིག་དཔེ་མཛོད་དེ་འདྲའི་གི་ནང་ལོགས་ལ་བཞག་ཐུབ་པ་ཡིན་ན་ཧ་ཅང་ཡག་པོ་འདུག་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་འདུག་སེ་བྱས་ད་རིང་གི་བརྗོད་གཞི་གཉིས་པའི་གི་ལས་རིམ་དེ་ཨ་ནི་མཚམས་བཞག་གི་ཡིན། ད་རིང་གི་ལས་རིམ་གྱི་གཙོ་སྐྱོང་པ་ང་འབྲུག་བསྟན་སྐྱིད་ཡིན། ཨ་ནི་ཚང་མ་ལོ་གཏམ་བཤད་གནང་མཁན་དང་ཨ་ནི་ཚོགས་བཅར་བ་དང་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་གསལ་བསྒྲགས་ཆུང་ཆུང་ཞིག་འདུག་ད་ལྟ་དུས་ཚོད་ཞལ་ལག་དུས་ཚོད་འདི་ཡིན་དུས་ཕ་གི་ཨིམ་ཕི་རི་ཡལ་ལ་འདི་ནས་ཕར་ཁ་ཐུག་གང་མགྱོགས་མགྱོགས་ཕེབས་རོགས་གནང་གསུང་གི་འདུག་ཆར་པ་རྒྱག་ཡ་གི་ཉེན་ཁ་འདུག་ཨ་ནི་སོ་སོའི་གི་ཅ་ལག་དེ་ཚོ་དེ་བཞག་མ་གནང་རོགས་གནང་། དེ་ལ་མི་བསྡད་མཁན་ཡོད་མ་རེད་གསུང་གི་འདུག་ཐུགས་རྗེ་གནང་།